ཐུར་བྱེད་དགོས། ཡ་ཤ་ཉེ། ཡ་ཚེ་རིང་གི་ལོ་བརྒྱ་རྒྱུ། ད་ང་གཉིས་ད་རྩ་སྡོད་སྡོད་ན་དགའ་ནི་ཤེས་ས་མི་འགའ་ནག་མོ་ཆབ་ཆུ་བ་དེ་ནི་ཁྲི་ཕེབས་ས་མི་འགའ་མ་ཚི་ནག་མོ་ངེད་གཉིས་བཟའ་འཛིན་ཐུག་ས་འགའ། ཨ་ལ། བོད་ཉི་མ་ལོ་ཚོང་གི་མདོ་སོང་། ང་ཕོ་ཟིག་ཏུ་རྫོགས་ཁ་ཞིག་ང་རྩེད་མོ་ཁ་ཚོགས་རྫོགས་དགའ་ཆེ་ལེ་རེ་ལེ་ཕོ་ཟིག་ཏུ་རྫོགས་ཁ་ཞིག་ནག་མོ་གཉིས་དེ་ན་ངི་ལེ་ཡིན་དུ་ནི་མ་ངི་ཁ་ཡིན་དུ་ནི་མ་ངི་ལེ་ཡིན་ཤེས་མ་དེ་བཟོ་སྡོད་སྐ། དེ་རིང་ནག་མོ་གི་ཉེ་ཡང་མོ་བསྐོས་ཤིག་ཨ་ནེ་བ་དོ་ཏྲོ་ཀང་རེ་སུ་ཤི་ཨ་ནེ་བ་དོ་ཨ་ཞ། ཤ་ཚ་བོད་ཉི་མ་ལོ་ཚོ་ནག་མོ་དངོས་པོ་སེམས་ཕངས་སེ་ནི་ཤ་ཚ་ཨ་ཤི། ཨ་ནེ་བ་དོ་ཆུ་ཁ་ཚོགས་ན་ཅོ་ཁ་ཚོགས་ད་རེ་ད་ཅི་དེ་ན་ཅི་རྗེ་ལེ་ལོང་མ་ཅོ་ཁ་ཚོགས་ཙེམ་ཁྲོ་ཆེ་ཞིག་ཉིན་ན་དེ། ངས་ཨ་ར་ཀ་ཟེ་ཨ་ཙི་ནང་རིས་སུ་ད་ཀྲོང་འོག་ས་དྲ་ཐོག་ནས་ཅོ་དེ་རེ་བཟོ་ཅི་ངས་ལུས་པའི་ཅི་རེ་ཡ། ཨ་ཙི་ཨ་ཡི་ནང་ཉལ་ཀོ་ཙ་ན་ཅི་གི་སོ་ད་ད་ཅི་རྩེད་མོ་ཅི་ཅུང་བཤད་འདི་ཟེར་ར་རྩེད་མོ་ཡིན་གྱི་ཅི་ཡོད་ལེ་ལོག་རེ་སོང་། ད་རེ་ངས་གནས་བ་སོང་ལྷ་སོང་། དངོས་པོ་སོང་། ནག་མོ་གཉིས་དེ་ན་ངི་ལེ་ཡིན་དུ་ནི་མ་ངི་ཁ་ཡིན་དུ་ནི་མ་ངི་ལེ་ཡིན་ཤེས་མ་དེ་བཟོ་སྡོད་སྐ། དེ་རིང་ནག་མོ་གི་ཉེ་ཡང་མོ་བསྐོས་ཤིག་ཨ་ནེ་བ་དོ་ཏྲོ་ཀང་རེ་སུ་ཤི་ཨ་ནེ་བ་དོ་ཨ་ཞ། ཤ་ཚ་བོད་ཉི་མ་ལོ་ཚོ་ནག་མོ་དངོས་པོ་སེམས་ཕངས་སེ་ནི་ཤ་ཚ་ཨ་ཤི། ཨ་ནེ་བ་དོ་ཆུ་ཁ་ཚོགས་ན་ཅོ་ཁ་ཚོགས་ད་རེ་ད་ཅི་དེ་ན་ཅི་རྗེ་ལེ་ལོང་མ་ཅོ་ཁ་ཚོགས་ཙེམ་ཁྲོ་ཆེ་ཞིག་ཉིན་ན་དེ། ངས་ཨ་ར་ཀ་ཟེ་ཨ་ཙི་ནང་རིས་སུ་ད་ཀྲོང་འོག་ས་དྲ་ཐོག་ནས་ཅོ་དེ་རེ་བཟོ་ཅི་ངས་ལུས་པའི་ཅི་རེ་ཡ། ཨ་ཙི་ཨ་ཡི་ནང་ཉལ་ཀོ་ཙ་ན་ཅི་གི་སོ་ད་ད་ཅི་རྩེད་མོ་ཅི་ཅུང་བཤད་འདི་ཟེར་ར་རྩེད་མོ་ཡིན་གྱི་ཅི་ཡོད་ལེ་ལོག་རེ་སོང་། ད་རེ་ངས་གནས་བ་སོང་ལྷ་སོང་། དངོས་པོ་སོང་ས་བོད་ཉི་མ་ལོ་ཚོང་གི། ཁོ་མེད་ཁོ་མེད། ད་གཞི་མ་ནང་མོ་ནང་དེ་འདྲ་བཟོ་མང་རོ་ཞིག་རྫོགས་གི་ས་བོད་ཉི་མ་ལོ་ཚོང་གི། གནས་བ་ནང་ནང་རྒྱལ་ཡོད་ཟེར་ང་ཡི་ཅི་ཁ་པོ་ངོ་གི་ཅི་ཡིན་ན་ཡིན་ལེ་རེད་ཟོ་དེ་འདྲ་མི་ཟེར་རུ་རྒྱལ་ཡོད་ཟེར་གི་ལེ་རེད་འོ། རེད་རེད་དགའ་གི། ང་འོང་བཟའ་འཛིན་ཐོན་ནི་པུ་ཏྲེ་བསྡད་ནི་ག་རུ་པེ་སོ་རེད་འོ་ཤེ། ཨ་ནེ་བ་དོ་བཟའ་འཛིན་ཐོན་ཁྱེད་ད་ཅི་བཟའ་ཅི་དེ་འདྲ་ན་འདྲ་མི་འདྲ་ན་ཅི་རེད་ལེ་མ་དེ་བཟའ་འཛིན་ཐུ་བསྡད་ན་ཨ་ཞ་དེ་བཟའ་སོང་བདེ་མོ་ཡོད་ལེ་མ་ལེ་ཤེ། བཟའ་འཛིན་ཐུ་ཚ་དེ་ཕོག་གྲོང་མོ་ཟེ་ཡོད་དེ་དགའ་གི་བོད་ཉི་མ་ལོ་ཚོང་ད་རེ་ནི་མི་སེ། ངོ་མ་རེད་རེད་གནས་བ་རེད། མ་ལོ་ཚོ་དུ། གཟུགས་པོ་ན་མེད་ཚ་མེད་ཞི་མོ་མ་འགྲོ་སྡོད་དུ་བཟའ་འཛིན་ཐུ་ཚ་དུ་ལང་ཚོང་ཕོག་ཟིག་ཙེ་ཡོད། ངོ་མ་ཅན་གི་རེད་ཨ་ར་ཁ་རེད་རེད་ངོ་མ་སེམས་གཏིང་ནས་བདེ་འཇགས་མེད་ཁ་རེད་སྐད་ཆ་བཤད་བཞིན་ན་བཞིན་དུ་མི་གོ་ཁ་རེད། དེ་ནི་བ་ང་ཨ་འདྲ་སེ་འདུག་རོགས་གི། ཨ་ཞའོ་གི་ཁ་དེ་ལ་དེ་ལ། ང་ཡེ་ཅི་མི་རེད། ཁོ་རྩེ་ཞིག་རྩེ་ཞིག་དེ་ངོ་གྲོང་ཚ་ཞིག་དེ་ཅོ་ང་ས་རྩེ་ཞིག་ནི་རྫོང་ང་ཅོ་ས་པི་ཧུ་སི་མེད་མཛད་ས། འོ་དེ་ལ་དེ་ཅོ་ཟེར་གྱི་མི་འགའ་ར་ཀ་ཅོ་ཏོག་གོ་གྲུ་པ་དེ་ལ་ང་ཡེ་ཅི་བཤད་ན་ཅི་བཟོ་དེ་ང་ཅོ་ཅི་བཟོ་དང་པོ་ཚ་གི་རྩེ་ཞིག་རྩེ་དེ་ངོ་གྲོང་ཚ་ཞིག་དེ་ལ་ཅོ་ངས་ངོ་མ་ཅན་གྱི་བདེན་པ་བཟོ་ཞིག་ང་ཅོ་ས་པི་སུ་སི་མེད་དེ་ཅོ་ང་ས་ཚུ་ཞིག་བ་དེ་ངས་སྐད་ཆ་རྡོ་གི་བདེན་པ་མཛད་བཟང་དེ་དེ་རེད་མཛད་བཟང་དེ་ཅི་བཤད་འདི་བཤད་ཅི་བཟོ་ཁོ་དེ་ཟེར་གྱི་ངོ་ཚ་དེ་ཆེན་པོ་ཅིག་གི། རྒྱ་གཏོང་མི་ཤེས་གི་གི་དེ་བདེན་པ་རེད་ཨ། དེ་ཅི་ངོ་ཚ་རྒྱུ་དེ་ཁོ་ཚོས་བཙལ་ཟིན་མི་ཆོས་ཕིན་ཅི་སོན་དེ་མ་རེད། ཨོ་མ་ཛ་ནང་ནང་ཅི་ཤེས་པ་ས་ཕིན་འགྲོ་མི་ཡོད་ས་མི་ཤེས་པ་ནི་ཚོང་བ་དེ་ར་ཚུ་རེད། བོད་ཉི་མ་ལ་ཚོ་མ་ཚ་རྫོགས་ལས་གི་མེད། ཐེངས་མ་དང་པོ་ཚུ་བཙལ་ཚ་དེ་ཡེ་ནི་ཕི་སོན་ཟིན། ལྷ་སུ་མེ་ཨ་ཞ་དྲིན་ཆེ་དེ་ཁོང་ཚོ་ས་པི་ཅི་ནོ་ལ་ཨོ་ཕང་བ་ནང་དུ་ཅི་ལེ་གཉིས་སུ་ཚོང་རུ་གྲོང་ཁ་ཉིན་ནང་དུ་ཡོད་ར་འགྲོ་ཕོ་གི་ན་ཕོ་ལེ་མ་དེ་ང་སྐྱེ་རང་རེད་དེ་རེད་ལེ། འགའ་རེ་ཟླ་རེ་རེ་གཉིས་རེ་ཚ་རེ་ཚ་དུས་ནི་ཅི་པ་འདྲི་ལེ་རེ་རེ་ཚ་དུས་ནི་ཕི་རྒྱུན་འགྲོ་མི་ཤ་ས་ཡོད་ཁག་ང་གནས་བ་སུ་མེ་ཨ་ཞ་ཁ་གི་ཁོང་ཚོ་ལ་བུ་མང་པོ་ཡོད་ར་འགྲོ་མ་ཕོ། འགའ་འགའ་ཚེ་རིང་འགྲོ་ཅི་ཡང་ཡོད། དེ་ཅོ་ཨ་ཞ་དོ་རུ་གང་ཡོད། དེ་རིང་ང་ཕ་ཡུལ་ཡོད། ཨོ་ཡ་ཚེ་རིང་གི་ལོ་བརྒྱ་བརྒྱ་བརྒྱ་དྲིན་ཆེན་ལེན་རེད། ཨོ་དྲིན་ཆེན་ལེན་རེད། ང་ལས་མེད་རྒྱལ་རོ་བཟོ་གི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཨ་ཚེ་རིང་ལོ་བརྒྱ་གི་ངོ་ཚེ་རིང་ཁྱོད་ལོ་བརྒྱ་ཁྱོད། ཡོང་ཡོང་དགའ་གི་ཡ་ཡ། ད་ཁྱོད་རང་ང་དྲིན་ལན་མ་འཇལ་དུ་ངས་ཁྱོད་རང་ལན་མེད་འཇལ་གྱི་དོ་གྲོགས་ལེ་རེད། ཨོ་ཡ་ཨ་ཞ་ཁ་གི་ལོང་ཡ། ང་ཐན་ཟེར་ཐུ་ཟེར་ཕྱིན་གྱི་དངོས་གནས་དྲང་གནས་ཅི་ཤོད་ན་མི་ཤེས། དངོས་གནས་དྲང་གནས་མི་ཤེས་ཏེ། ཐན་ཟེར་ཐུ་ཟེར་ཡོད་ལེ་རེད། ཐན་ཟེར་ཐུ་ཟེར་ལུས་ཡོད། ཁྱོད་ལ་ཐན་ཟེར་ཐུ་ཟེར་མེད་ག་རེད། ཁྱོད་བུ་མེད་རེད། ང་བུ་རེད། ཨོ་ཡ་ཨོ་ཡ་ཨོ་ཡ། བོད་ཉི་མ་ལ་ཚོ་ཐན་རེད། སོ་སོ་བསོད་ནམས་ལ་བེད་ཆེ་སང་ལ་གི་བསོད་ནམས་ཡོད་ཚ་དེ་ཁྱོད་རང་ང་བེད་ཆོད་རེད་ཨོ་གོ། ཨོ་ཡ་ཨ་ཞ་ཚེ་རིང་ལོ་བརྒྱ་ད་ང་བ་ཅན་གི་ཨོ་ཅི་ཟེར་གི་རེད་ཤེས་ཕོ་མོ་གི་འདྲེ་ཡ་ཤེས་ཡ་ནི་ཁྱོད་ན་ར་ཅན་གྱི་ང་བ་ར་ཀ་ཟེར་རེད་འདི་ཁྱོད་ཟེར་གྱི་འདི་ད་ང་བ་ཅན་གི་ལྷ་ན་ར་ཅན་གྱི་དངོས་གནས་དྲང་གནས་མྱི་གི་ནང་ན་ལྷ་ན་ར་ཅན་གྱི་ངས་ཤོར་མི་མཛད་མི་ཨའི། མྱི་འདྲ་དུང་ཕྱུར་ཁ་རང་གི་མྱི་ར་ག་འཛམ་གླིང་ཐོག་ལ་མྱི་འདྲ་མང་པོ་ཅིག་གི་དེ་ཡིན་གཅིག་མིན་གཉིས་གོང་དྲུག་པ་དེ་ཟེར་གྱི་དེར་ཁོར་སྐད་གྲགས་ཆེ་བོ་མྱི་དེ་ང་ན་ར་ཅིག་ཁོ་ཅིག་ན་སྙན་པ་ཅིག་གྲགས་རྫུ་དངོས་གནས་དྲང་གནས་མེད་དེ་འདི་དེ་ན་ར་ཅིག་ཡིན་གྱི་མ་དེ་ཨ་ཞ་ཁྱོད་ནི་ངོ་ངས་ངོ་མ་ཅན་གི་ད་ཁྱོད་ལ་ངས་གསོལ་བ་འདེབས་འདི་ས་དེ་ཚེ་འདི་བཞིན་ལྷ་མེད་གི་ཡིན། ག་འཇའ་དང་། དེ་ང་དེ་འདྲ་བཤད་ལོ་ཆེན་པོ་རྫི་པོ་དྲང་ཡོད་ན་ཁྱོད་རང་ཡོང་མི་གི་ང་གཉིས་སྣ་འདྲ་དུ་རྫོགས་འདྲེ་གོ་གོ་རྒྱལ་ཆེན་རོགས་ཀི་སིང་ག་མ་རེད་ཨ་ཞང་མ་རེད། ཁ་རོ་རྩེད་མི་རྩེད་ཟེར་བཟོ་ལེ་རེད། རྫོང་རྩེད་འདི་ཞིག་ཏུ་ཁྱོད་ན་འདྲ་ཅན་གྱི་ངུ་བ་ཅན་གི་ད་ངུ་བ་ཅན་གྱི་ངས་སེ་ཁོག་ཅིག་ཏུ་ཤོར་རེད། ཨ་ཡི་ཁ་ཡོག་བཤད་ཤི་སྙན་པ་བུ་འདི་ཨེ་འགྲོ་མི་འགྲོ་ལྟ་འདི་རེད་སོང་ལེ་རེད། རྫོང་རྩེད་འདི་ཞིག་ལེ་མེད་གི་ང་འགྲོ་ཉི་ཐེ་ཐོག་བཟོ་མི་ཉི་ཨ་འགྲོ་མོ་མོ་གི་ཨ་འགྲོ་བ་ཅན་གི་ཅི་ཡིན་ན་གི་དེ་ཁྱོད་ཟེར་མི་ཉི་གེར་ཅིག་ཏུ་འགྲོ་ཅ་ཡ་བུ་སིང་ག་ཚེ་རིང་ལོ་བརྒྱ་ཅིག་ཁྱོད་ངུ་བ་ཅན། ཡ་ཡ། ང་དང་ཉིན་འདྲ་ལས་མ་ཞིག་ཚེ་རིང་ལོ་བརྒྱ་ཅིག་གོ་ཁ་རྒས་ཅིག་གོ། ཡ་ཡ། དེ་ང་གཉིས་ཚོད་དཔག་བྱེད་དགོས་ན་ཡོ་ང་གཉིས་རྩེད་མོ་དྲ་གཅིག་དྲ་གཉིས་རྩེད་དེ་ནས་ང་ངོ་གཞན་དག་ཚ་རེ་འགྲོ་དགོས། ད་མདོ་དགོང་ང་སྡོད་མི་དེ་ནོ་ག་ནང་གི་ད་དེ་ནི་ཚོད་ཉོས་ལོས་མི་ཚོད། གཞི་བདག་དེ་འདྲའི་བཟོ་མ་མ་ཚོད་ནང་མི་ངེད་གཉིས་བཟའ་འཛིན་ཐུག་ཚོད་སྐད་ཆ་བཤད་གི་ཐུག་བོད་ཉི་མ་ད་རེ་ནས་མི་སྲིད། རེད་གནས་བ་རེད་ལ་རེད་དེ་རེད་བ་ཞིག་དྲིན་ཆེ་རེད་ཨ་ཞིག་ཁྲིད་པ་ཨ་ཞིག་ཅི་ཁོ་ན་གོ། ང་ལ་དགེ་རྒན་གི་འདི་ཡོད་ན་འདྲ་ཁྱེད་དུས་གི་ང་ལ་ཤ་ལ་རྒྱ་རུས་ལ་ན་བསྡད་ན་སེམས་ནང་ལ་ཡོད་དུས་དུ་རེད་དུ་རེད་ལ་ཡ། རེད་ངོ་མ་རེད་ར། ང་ལ་ནི་ཁྱེད་དུས་ཀྱི་ཕན་ཚུན་པ་ལ་ངེད་ཚོ་གི་ཕན་ཚུན་པ་ལ་ད་གྲོགས་པོ་གི་འདུ་ཤེས་མི་ཚུ། ངེད་གཉིས་རོགས་གཅིག་གི་དུ་ས་གཉིས་བཟོ་ལེ་མ་རེད་ཟེར་མི་འདྲ་རེད་ལེ་ཡ། རེད་ངོ་མ་རེད། དོ་རོ་དེ་འདྲ་ཅིག་བྱེད་གི་མི་དེ་རིང་ང་ནང་མོ་ཁ་པར་རྒྱག་ཤི་བོད་ཉི་མ་ལོ་ཚོ་སྙིང་ཁོ་སྤྲང་མོ་གཏོང་འགྲོ། ནས་མ་རེད་ར་ཁ་རེད་རེད་ངོ་ནི། མོ་གཉིས་སེ་ཚུར་རུང་ཡོད་རེད། དཔོན་མི་སེ་ཡོད་རེད། ཤ་པོ་ཤ་མོ་ཡོད་རེད། དེ་ནི་སྔ་སོ་འགྲོ་དུ་གི་མ་ཡིན། ཁྱོད་མོ་ཤི་ཚར་ཟིན་གི་མ་རེད། དེ་འདྲའི་ཤི་སི་ལས་མང་བོ་བཟོ་དུ་འགྲོ་ཁོ་ཡོད་མ་ལེ། ཁོ་ཡོད་ལ་མ་གནས་བ་ཁོ་ཡོད་ལ་མ་རེད། ཚེ་རིང་ལོ་བརྒྱ་བརྒྱ་ཞིག་དྲིན་ཆེན་དགོས་ལེན་ཅིག་དེ་ནས་འགྲོ་བ་མི་འཛོམས་དེ་ནི་ཚ་པོ་རེད་འགའ། ངའི་མགོ་ནི་ངི་ཁ། ནང་མོ་དེ་ནི་ངི་ཁ་ཡིན་དུ་ནི་མ་ངི་སྡོད་ལས་མི་ཤེས། ད་ཕ་ལྟ་སྡོད་ལས་དངོས་པོ་ངི་སྡོད་སོགས་སོང་ཟིན་གི་བོད་ཉི་མ་ལོ་ཚོང་གི། རྒྱུ་མཚན་ངི་སྡོད་པའི་བརྒྱུད་རིམ་ཁྲོད་ནས་ང་སེམས་ནང་ཚོར་སྣང་ཅི་བཙལ་བྱུང་ཟེར་ན། ངས་དྲ་ཐོག་ནས་ཁུ་དུ་ཕན་གྲོགས་མ་ཐུག་ཚར་ལེ་རེད། རེད་ངོ་མ་རེད་ཨ་ཞ་དོན་ཚན་མང་པོ་ལབ་དགོས་ཡོད་རེད། ང་མི་དྲིན་ཆེན་ཡིན་དྲན་སྲིད་ཡོད་རེད། ང་དངོས་པོ་ཕོག་ཟིག་དུས་སུ་ནི་ལས་ངན་དྲན་སེམས་སྡུག་ངི་སྲིད་པ་རེད་དེ་ངི་མི་སྲིད་པ་ཅི་མ་རེད་ཡོད་སྲིད་པ་རེད་ཡིན་གྱི་རེད་དྲན་ཏེ། ཡིན་ན་ཡང་ཆོག་གི་མྱི་ནང་གི་གོ་བ་ཤན་གྱི་ཁ་ལེན་འགྲོ་ལེ་རེད་ད། ཡག་མོ་བཟོས་བསྡད་ཟིག་གི་དོན་དག་དེ་མིན་ཕོ་མོ་བར་གི་བརྩེ་དུང་གི་དོན་དག་ནི་ང་བདུད་མོ་ཡིན་མོ་རེད་ཡོད་དེ་ནང་མོ་དེ་སྤྲང་མོ་བསྡུས་ཟིག་གི་སོང་ཟིག་ཕོ་མོ་བཟོ། སྐད་ཆ་མཇུག་མཐའ་ལ་ཕ་ས་ཤེ་བཟོ་ས་དེ་ནི་མ་རྩ་མེད་ཟིག་ཞིག་མགོ་ནི་ང་སྡོད་ས་དེ་བློ་ཕིང་བཟོ་ཀ་འདྲ་ཚ་སི་ལ། ངོ་མ་ཅིག་རེད་ཨ་ཞ་ལྷ་རེད། ང་ཡིན་ཁོག་ཅི་དོ། དཔེ་ང་ཡིན་ཁོག་ཅི་དོ་ཁྱོད་དེ་འདྲ་ཕོ་ཟེར་ན་ཟེར་ན་ཚེ་འདི་ཞིག་ལྷ་མེད་གི་ངུ་རྒྱུ་ཡོད་དེ་ནི་འོ་ང་ངུ་ཁོག་ཅི་དོ་དེ་ཟེར་ན་འོ་ཅི་ཅི་ང་ཡིན་ཟེར་ན་ཅི་ཤེས་རྫོང་ཁྱོད་ང་ལ་ཨ་འགྲོ་ཡོང་བ་བཟོ་ཅི་དེ་ང་ཚེ་འདི་ཞིག་ལྷ་མེད་གི་དྲིན་ཆེན་བཟོ་ཅི་ཞིག་ནི་ང་ངུ་རྒྱུ། ཅིག་རྫོ་རུང་ལས་མ་དེ་ང་དངོས་པོ་ཕ་དེ་ཚེ་ཟིག་ཕོ་ཟིག་རྩ་ལ་སྨན་ཁང་འགྲོ་ཅི་མེད་ས་ཅི་ལ་ཅི་དཀའ་མོ་མ་ར་ཅི་རེད་དེ་ན་ཁྱོད་བརྒྱ་ཆ་100་ང་ཁོ་རྒྱུ་རེད་ཨེ་མ་རེད། ཚེ་འདི་ཞིག་ཐ་ངུ་ཁོ་ནས་བ་ངུ་ཁོ། ཨོ། དེ་མེད་ནང་མོ་ནང་ཁོ་ཡོད་པ་ཅི་ཕ་རེད། ངོ་མ་ཁྱེད་ཀྱི་རེད་ལ་རེད། བརྩེ་བ་གི་དོན་དག་ངས་ཕུ་ཡག་མོ་ཞིག་གོ་ཟེར་དེ་ལ་དྲིན་ལན་ལོང་རྒྱ་མི་བཟོ་ནི་བཀའ་དྲིན་མཚོན་བྱེད་ཀྱི་ཆེད་དུ་ང་སྡོད་ལེ་རེད་མི་རེད། རེད་ངོ་མ་རེད་ལ་རེད་ཨ་ཞེ་དྲིན་ཆེ། བོད་ཉི་མ་ལོ་ཚོང་རེད། འོ་ད་གཞི་མ་ཁྱེད་དུས་ང་དགོས་ན་དགོས་གྲོགས་པོ་ཕུ་དགོས་ཇོ་ངུ་མི་ཚོ་གྲོགས་པོ་ནང་ལ་ངུ་མ་རྫོགས་གི་སྐད་ལེ་དུས། ངོ་མ་རེད་ཨ་ཞེ་དྲིན་ཆེ་ལེན་གྱི་གནས་བ་རེད། འོ་ཡ་ཨ་ཇོ་དྲིན་ཆེན་ལེ་རེད་ཚེ་རིང་འགྲོ་དགོས་ཀྱི་མ། དེ་ནས་ང་གཉིས་ཕི་ཀེ་དྲ་ཁྱེད་གཉིས་ཀྱི་རྗེས་ཅི་འདྲི་བཟོ་ཁྲིན་ཁ། ཁྱོད་ཅི་མཛད་ན་ཕི་ཀེ་ད་ཁྱོད་ཅི་འདྲ་བཟོ་མཛད་ན་ཨ་ཞ་དེ་འདྲ་ཡི་དྲིན་ཆེན་གོ་ལེན་རེད་གོ། ཁྱོད་ག་ན་ཡོད་ལེ་རེད་ཕ་ཡི། ང་ཕ་ཡུལ་སྡེ་དགེ་ནས་ཡོང་ས་འདི་ད་སྡེ་དགེ་ནས་ཡོང་ས་མར་ཀན་གོ་དུ་སྡེ་དགེ་ནས་བང་ལོང་ང་ཡོད་ལེ་རེད། ང་གཉིས་གསར་འགྱུར་ལེན་ཧྲིལ་གྱི་རྗེས། ཁྱོད་ཕང་ཐེངས་ནས་སང་ཉིན་གཙོ་ཕན་ཡང་མོ་མ་ཅིག་གྲོངས་རུ་ཆི། འོ་ཡ་ཨ་ཞ་དྲིན་ཆེན་གོ་ཡ། ངས་སྐད་ཆ་ཅི་བཤད་སོང་ནི་དེ་ཤོད་ཧ་གོ་དེ། དངོས་གནས་དྲང་གནས་བཤད་འོ་ཡ་ཨ་ཞ། བརྒྱུད་རིམ་གྱི་ཁྲོད་ནས་ནང་མོ་ང་སྡོད་མི་དེ་ནང་གི་དོན་དག་ལ་དོན་དག་སྐད་ཆ་ཅིག་བཤད་རྒྱུ། འོ་ཡ་འོ་ཡ་འོ་ཡ་གནས་བ་ཅིག་བཤད་འོ་ཨ་ཞ་དྲིན་ཆེན་འོ་ཡ། འོ་ཡ། ད་ངས་ད་ཡ་ཐོ་ཐོ་ལ་ནི་མ་ཚད་ད་ནང་པའི་ཨ་ཞ་དྲིན་ཆེན་གོ་ལིང་རིག་གོ་ཁ་གེ་ཅིག་གོ་ལོང་ཡོང་རིག་གོ་རྒྱ་ཤོག་རོང་རོགས་ཆེ་ཆ་ཁ་མ་ཡོང་མ་ཅིག་ཡིན་ད། འོ་ཡ་ཨ་ཞ་ཉིན་ད་སི་རྒྱ་གྲོགས་ཅིག་གི་ཚེ་རིང་ལོ། ཉི་མ་ལོ་ཚོ། འདིར་སྐད་ཆ་ཡང་མོ་བཤད་རྒྱུ་སང་གི་འདིར་སྐད་ཆ་ཕི་བཤད་ཅིག་གི་འདུག་རྒན་མོ་རྗེས་སེམས་བདེ་ལ་དགའ་ནི་ཅིག་མི་ཚོ་བོད་ཉི་མ་ལོ་ཚོ་འདྲ་མི་འདྲ་དྲན་དུས་སི་གི་ཅར་མ་ཧྲ། བཀྲ་ཤིས་ཚེ་རིང་དེ་འདྲ་གང་འགྲོ་བྱུང་ནི་མ་བ་ཡ་བང་བོ་དེ་འདྲ་གང་འགྲོ་ཤེས་ཤེས་ཉུང་། ཏི་ར་བང་ཡི་དོ་བང་ཨེ་བང་སེ་དེ་ཅག་གང་འགྲོ་གི་ཡ་ཚེ་རིང་ལོ་རྒྱུ། ད་ཐེངས་མ་དང་པོ་ཁྱོད་ཁེ་དེ་ཐེངས་མ་གཉིས་པ་ང་ཁེ་དེ་ལེ། ཏི་ཨ་ཞ་ཁྲི་ཅི་ཏི། ད་ཁྱོད་རྐང་རྗེན་འདི་རེད་མཇུག་མཐའ། འོ་ཡ་ཨ་ཞ་འོ་ཡ་ཚེ་རིང་གི་ལོ་རྒྱུ། ད་ཨ་ཡི། ཡ་ཚེ་རིང་གི་ལོ་རྒྱུ་གི། ཡ་ཅེ་ཧྲུ་ཤེས་ད། ཨ་ཞ་རེད་ཨ་དེ་གི་ངས་བཟོ་ཤི་མ་ད་ང་ཕོ་ཤི་རེད་འགྲོ་བསྡད་འདི་རེད་ད་རེད་སོང་ཨ་ཞ། ད་རེད་ད་རེད། ཨོ་ཁེ། པི་མེ། 小心翼翼，墨镜、热气球、保时捷，所有的大哥大姐、帅哥美女们，首次翻倍加油，首次翻倍，首次翻倍，首次翻倍加油，首次翻倍，黑米。 ཉི་མ་ལོ་ཚོ་གང་དང་ནང་ཁ་ཆེ་དུ་གི་ཟི་ཏ་གི་རེ་བ། སྐར་མདའ་ནམ་མཁའ་ཆེད་དུ་གི་ཟེར། ད་ཆ་ཡིད་ཆེས་བྱ་ཡོད་ཤོད་མ། སྐར་མདའ་ནམ་མཁའ་ཆེད་དུ་གི་ཟེར། མོ་ཇི་མོ་ཇི་མོ་ཇི་བྱ་ཡོད་ཤོད་མ། མོ་ཇི་མོ་ཇི་མོ་ཇི་མོ་ཇི། 欢迎彩虹哥。སང་ཉིན་སྐད་ཆ་ཨ་འདྲ་བཤད་གི་ལེ་རེད། ཨོ་ཨ་ཞང་། ད་ང་མཁས་པ་རྒྱ་ཆེ་ལས་མེད་འདུག་བདུད་ལོ་གྲོང་མང་སོང་ནི་གི་ནང་མོ་ཡིན། ལོ་སོའི་ནང་ཚ་གང་ན་ཞིག་ན། ཉང་ཉུང་ཅི་རེ་རེ་ཐོག་ཉུ་དགའ་ཉུ་ཤེས་ཉུ་བདེ་ཉུ་རེ་ལ་ཡ། རེད་ཨ་ཞང་རེད། ངོ་མ་རེད། ཨ་ནི་མདང་དེ་རིང་ཁ་ཚང་གངས་ཕྲུག་དཔལ་ལྡན་ལ་དགའ་དགའ་རྫོགས་དེ་མོ་མང་པོ་ཡོད་སི་ཀ། ངས་བལྟས་བསྡད་ན་ཁྱེད་ཚོ་དེ་འདྲ་མ་རྫོགས་མི་ཚོ། གངས་ཕྲུག་དཔལ་ལྡན་གི་ནང་ཕྱི་དུ་ལ་ཕེབས་རྫོགས་དགོས་ན་ད་ལྟ་འདི་སེམས་མང་ང་ལ་དགའ་དགའ་རྫོགས་མ་རྫོགས་དུ་དགོས་ན་ན་རྫོགས་ལོ་སི་མང་གི། ཨོ། ཁྱེད་ཚོ་གི་ད་ཕན་གྱི་ཐོག་འགྲོ་ན་ཅི་ཤེས་དྲན་རྫོགས་ད་མ་བདེ་བདེ་རེ་རེད་འདོད་སི་ཀ། ངས་ཤང་གི་བར་ཤང་ཅི་ཙ་ཁི་ཁི་ཅོ་ཅོ་ཅི་བཟོ་དེ་རེ་མེད་དེ་ཁྱེད་དུ་དེ་འདྲ་མ་རྫོགས་ན་དགའ་ཆེ་སང་གི་མ་ཚོ། གངས་ཕྲུག་དཔལ་ལྡན་ཞྭ་དཀར་ཁ་ནས་སེམས་ནང་དཀའ་ངལ་སྤྲང་མོ་འཕྲད་སོང་སང་གི་ནང་མོ་དང་ཁ་ཉིན་བཟའ་འཛིན་ཐོས་སུ་ཡོད་ན། ཁྱེད་དུ་དེ་སྡུག་པ་དེ་མ་ཚོ་དགོས་ལེ་མ་རེད། བཟའ་བཟའ་ཞེས་ཨ་རོགས་ཁ་རེ་ན་ཚོད་ཞིག་ཏུ་དགའ་ལེ་རེད། རྫོགས་དུ་དེ་ཨེ་འཛག་གི་ཨེ་འདེ་མི་འདེ་ཅི་རྩོད་དུ་དགོས་ལེ་མ་རེད། དགའ་དགའ་རྫོགས་དེ་མི་ཐོང་ཆེ། འོ་ཡ་འོ་ཡ་ཏོག་ཏོག་ཡ་ཨ་ཞང་དྲིན་ཆེན་ལེ་རེད། འོ་ཡ་འོ་ཡ་ངས་གནས་བ་སི་འོ་ཡ་ཨ་ཞང་། དེ་རྫོགས་གཙོ་ཕན་གྱི་ཕྲུ་གུ་རྫོགས་ཤེས་སང་གི། རྫོགས་ཤེས་སང་གི་རྫོགས་ཤེས་སང་གི། ད་ནི་ག་ལེ་བྱེད་ལ་ངས་ག་ལེ་ལྷོད་ལྷོད་བྱེད་ལ་ནང་བ་དེ་སེ་དགའ་སྡུག་མི་དགོས། གར་གྱི་ཤེས་ཁོག་བྱེད་དུ་ཤུག་ཤུག་ཤེས་ཁོག་བྱེད་དུ། ཨོ། ད་ངས་ར་ཧྲི་བི་ཡན་ཡོད་ཁོག་བྱེད་དོ། རེད་རེད། ཧྲི་བི་ཡན་ཡོད་ཁོག་བྱེད་དུ། ཨོ་ཚེ་རིང་། ཚེ་རིང་ལོ་བརྒྱ་གྱི་ནང་ཟེར་ང་འདྲ་ཅན་ཁོག་བྱེད་དུ། ཨོ་ཡན་ཏེ་ཅན་གྱི་ནང་འོ་དུ་ཤེས་ཡ་ཅན་གྱི་ནང་འོ་མེད་དེ་ང་ལ་མཐོང་བ་ག་གི་ཤེས་པ་རྒྱ་མ་བྱས་ན་མཐོང་བ་གྲོང་མོ་ཟིག་གི་ནང་འོ་ཡིན། དེ་ལ་གངས་ཕྲུག་དཔལ་ལྡན་འདྲ་ཅན་ཁོག་བྱེད་དུ་ཁོ་རུ་མྱི་ཡོད་ཅེ་མྱི་འཇིག་ཅེ་ཅེ་ཉིན་ན་དྲ་ཐོག་འདི་ལ་མྱི་སུ་གང་ཡིན་ལ་ཕེ་ཆེ་ཐོག་ཆུང་ཐོག་བཟོ་འགྲོ་ཚར་དུ་དེ་ལ་ལ་ཁྱེད་ཅག་ཤ་དེ་གི་དེ་ལ་ལ་ཕེ་ཡོ་དྲིན་ལན་དེ་ལོང་བྱ་ཅི་བཟོ་ལི་ཚི་ཞིག་ད་རེབ་འགྲོ་ལེ་རེད་འདོད། ཁྱེད་ཅག་ཤ་དགའ་དགའ་རྗེ་རྗེ་ངི་ངི་དགའ་དགའ་དེ་ཚ་ཅི་མ་བཟོ་བཟོ་ཁོ་ནི་མྱི་ཡོད་དེ་ཁི་ཚར་དུ་དེ་ལ་ལ་དགའ་མ་འོང་ཟེར་མ་འོང་ནི་ཟེར་མི་ལོ་ཨ། ཁོ་ཤ་ག་ཁ་འདྲ་ཅི་ན་ནང་འོ་དོ་རྒྱལ་རིགས་ཐུག་རྒྱུ་འོ་ནང་འོ་གི་ཅི་དོ་མཛད་ཅི་ཁོ་རུ་སེམས་ལ་དཀའ་ངལ་ཆེ་པོ་ཡོད་ན་ཁྱེད་ཅག་གར་ཤེས་ལོ་ལེ་མ་ར། ཚེ་རིང་ལོ་བརྒྱ་གྱི་ནང་འོ་ནང་གི་ཚོང་ཅིག་ཧོ་རོ་ཅི། ཁྱེད་ཅག་ག་རོ་བཟོ་འོང་ཅི་དེ་ནི་ཁྱེད་ཅག་ག་བཀའ་རིན་ལ་ངོ་གདོང་ངོ་ལ་བསྟན་རེད་དེ། དེར་ཁྱེད་ཅག་ག་དགའ་སེམས་དེ་ནི་དེ་ཟེར་མི་ཟེར་རོ་ཟེར་རེད། ཨ། ཁྱོད་སྔ་སེ་ཏང་ཀྲི་ཧྥུ་སུ་ཅི་བྱེད་འདོད་ཉོ། མ་ཉི་ཨ་ར་ཀ་མ་ཏང་ཀྲི་ཧྥུ་སུ་ཅི་བུ་གོ་ཡི་ཡ་ཀ་ཞིག་ཤེས་རེད་གནས་བ་བདག་དེ། ང་རང་གི་སེམས་ནང་གི་དཀའ་ངལ་དེ་གི་འདོ་ང་རང་སེམས་ནང་ལ་དྲན་ཚུལ་དེ་ཁྱོད་ལ་དེ་འདྲ་རེད་ཟེར་ཡོད་རེད་སོང་ལ། ང་རང་གི་སེམས་ ཚང་ལ་ཙུའུ་ཀྲང་བཟོ་ཡོད་རེད་ལ་དེ་འདྲ་འདོད་ཉི་སྐད་ཆ་བཤད་མི། ཟེར་རོགས་ཅི་ཙུའུ་ཀྲང་བཟོ་མ་ཡི་ཙུའུ་ཀྲང་བཟོ་མ་ཉ་ཨ་ཞང་དྲིན་ཆེན་གོ་ལས་རིན་གོ་དེ་རེད་ལེ། ང་རང་རང་ལ་སེམས་ལ་དཀའ་ངལ་དེ་འདྲ་ཁྱོད་ལ་དཀའ་ངལ་དེ་འདྲ་མཐོང་ལེ་རེད་སོང་། ང་རང་དཀའ་ངལ་འབོག་ཆེད་དུ་གི་སྐད་ཆ་དེ་བཤད་ལེ་རྫོང་། ང་ཡིན་དེ་ཅི་ཟེར་གི་རེད་གི། ང་ཡིན་དེ་མཁས་མཁས་མེད་ཅི་མེད་ཅོག་ཅོག་མེད་དེ། ང་རང་སྤྱི་གཏོང་ག་ང་རང་གི་སེམས་ནང་ལ་དྲན་ཟིན་སྐད་ཆ་དེ་ཕི་ཅོག་ཅོག་བཤད་གི། དེ་འདྲའི་ཡ་ཨ་ཞང་ཚེ་རིང་ལ་བཤད་ལུགས་རེད་དེ་ཨ་ཞང་དྲིན་ཆེ། ས་བཤད་ལུགས་དེ་ཡིན་ལ་རེད་ཡང་རྒྱུ་མ་སྤྲོ་ད་ཨར་ཀི་ཨ་འདི་ནོ་དགའ་དགའ་ཅུང་ཅུང་ཚོ་ཚེ་རིང་གང་ལྷ་མེད་དུ་དོ་རུ་ན་འོང་ས་པ་ཅི་ཙེ་དུ་དེ་རེད། བོད་ཉི་མ་ལ་དུ་རེད་མི་ཚོ་ཡ་གི་ག་ནས་ཡིན་ཕ་ཡིན། ཕ་ཡི་ག་ནས་ ཕ་ཡིན་འདན་མ་ནི། འདན་མ་ནི་ཨོ། ཕ་ཡིན་འདན་མ་ནི། ཨོ་ཡོ་ཡོ་ཡོ། ཕ་ཡི་སྐྱིད་པ་ཡིན་འགྲོ་གོ། ཨོ་ཡ། ཡ་ཡ། ཡ་གང་ལ་མེ་ཏོག་སྐུ་ཁམས་བཟང་། སྐུ་ཁམས་བཟང་། ཨ་ཀྱེ་མདོ་སྒང་སྤྲོ་མ་ལོང་མ་ཚོ་ང་བོད་ཉི་མ་ཨ་ལོ་ཚོ་ནང་མོ་མང་པོ་ཅིག་ངི་ཤོ་ཡང་ཉི་ག་རེ་ལྟོས། བཟང་གི་དུས་དེ་ཟེར་རེ་ལན་ངས་ཁོ་ཡོད། མི་ཤེས་ང་ཕག་ཟེ་ཁོག་ཤེས་ཁ་རོ་རྩེད་མོ་ཁ་ཚང་རྫས་ཟེ། ནང་མོ་ར་ཅིག་ངི་གོ་སི་ཀ་ཏི་ནི། དེ་རིང་ནང་མོ་ཁ་པོ་རྒྱག་འགའ། ད་ད་འགྲོ་ང་དུ་གི་ཟེ་སྡུག་བསྔལ་སྤྲང་མོ་སྤྲང་མོ། བརྩེ་བ་ཆགས་ཚར་སོང་མདོག་མདོག་རེད། ཁོ་ཡོད་ཀྱི་མ་རེད། གནས་བ་མ་རང་གི་སེམས་ད་ང་ནང་མོ་བརྩིས་ན་གོ་འོང་ན་འདས་མ་རོ་བུ་མོ་གསར་པ་བརྩི་གི་ལ་ཕི་ས་ཤེས་བཟོ་གི་རེད་ལ་ཡ། ང་ཤ་ཉེ་ཀྱི་ངའི་སྤུན་གཉིས་ལ་ནང་མོ་ཁྱོད་ལ་རེ་དགའ་གི། དེ་རིང་ང་རྙེད་གོ། མ་བསྡད་དུ་ཨ་ཞང་གི་སོ་དུ་དུ་རེ་སེ་ནང་འོང་ནི་སོ་དང་པོ་མེ་ལ་ལ་སེ་གོ་དུ་ནང་འོང་ཅེ་ག་ཡིན་ནོ་ཁ་ཕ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 ་དུ་ཅོ་འདུ་ཅེ་ལ་མ་རྫོང་ཕི་དང་པོ་ནས་ན་ཅི་སྐད་ཆ་ཀ་ལ་ལ་བཤད་གི་ཅོ་དང་པོ་ཁ་ཚ་ལ་ལ་བཤད་གོ་ནང་འོང་ཅེ་ག་གི་ནོ་ཁ་ཨོ་དུ་ཕི་སེ་སེ་ཅི་བེ་ནང་འོང་ཅེ་ག་ཚུ་བཞིན་ཅི་དང་སྤྲད་གོ། རེད་རེད་རེད། ད་ང་ཕྱི་གཏོང་ཤ་ཉེ་ངའི་སྤུན་གཉིས་མཉམ་འདུག་ཚར་དུས། དེ་ཅི་རྫོགས་གི་རེད། ཤ་ཉེ་ད་ཁ་ངོ་ནང་ཡེར་བའི་ཕྱིར་ང་ཁ་ངོ་ཇི་ཚི་ཀ་དེ་དེ། ནང་མོ་ང་དགའ་ལ་ལ་འདྲ་རེད་འདུག་སྐུ་མི་ཤེས་ང་ལ་ཆོག་དུང་སོ་ཆེན། འདི་འདི་རང་ཡིན། བྲིས་ཡིག་ཡེ་དེ་ཁྱེད་ཀྱི་སུ་གི་རེད། ད་དེ་ཚོ་ཁྱོད་རང་བྲིས་ལས་དབང་ཆ་ཅི་ཡོད་མ་བྲིས་བྲིས་དྲན་འགྲོ་ན་བྲིས་བྲིས་ཤིང་ཧོ་བྲིས་དྲན་འགྲོ་ན་ཡོང་ཧྲི་ལི་ལས་ཧྲོ་ཧོ། ཨོ་ཡ། དེ་ནི་ངའི་ ངས་དེ་འོ་མ་སོ་རྒྱ་ས་ཁོ་ཏི་ངས་ང་ཕོ་ཡོད་ལེ། ཉི་མ་སང་གི་ཡིད་ཆེས་ད་འོ། 我要问个真心话。 ཨོ་ཡ། 真心话 དྲི་རིས་བཟོ་རེད་ངས་སོ། རེད་ཨ་ཞ་རེད་ཚེ་རིང་གི་རེད་འོ། ཕར་སོང་ད་ཁྱེད་གཉིས་ཕར་སོང་གང་ན་མེད་དོ། ང་འགྲོ་ཤེས་ལ་མ་གོ་ལ་འོང་ཁ་ཉན་འགྲོ་ཤེས་ལ་མ་ལ་དྲི་ཅི། དེ་ཚེ་རེད་གང་ཤ་གྲུབ་པོ་གེ་རུ་མ་ཤི་ཆོས་དོ་ཡི། མ་རེད་མོས་མ་ད་ལས་ཤེས་སི་མ་གི་འདན་མ་ར་བུ་མོ་གི་བོད་ཉི་མ་ལོ་ཚོ་ལས་ཤེས་སི་མ་གི་ད་གོ་ད་འདན་མ་ར་ཡ་ཟེར་ད་དེ། ང་གྲུབ་པོ་ཅི་མ་ཚོ་ཅི་ཤེས་མ་ཉན་ག་ན་ནན་གི་རེད་ཨ་ན་ནན་འོ་ཆུ་ལེ་རེད། ཁ་རུ་ག་ཞུ་མ་ཞུ་ནས་མ་ལ་པ་ཙུ་རེ་སྡོད་ཨ། འོ་ད་སྡོད་སྡོད་ཨ། གོ་ཤ་གྲུབ་པོ་ཁྱོད་མགོ་པོ་ཤ་ཐ་ན་མདའ་རྩེ་གཉིས་ཡོད་རེད། མདའ་རྩེ་ལོ་ཐ་ན་ཅི་ཉུང་དུ་མདའ་རྩེ་གཉིས་ལོ་ཐ་ད་གོ་ཤ་གྲུབ་པོ། ཁྱོད་རང་མགོ་པ་ཤ་ཐ་རྒྱ་ཡིག་ཨོ་ཡ་དེ་འདྲ་རེད་ཨོ། ཨོ་ཁེ། དེ་ར་ཨོ་ཤེས་སོ་ཕོ། བོད་ཉི་མ་ལོ་ཚོ་ཉ་ག་གཉིས་འདི་དེ་དེ་ཡིན་ཁ་ཁ་ཡེ་བ་མི་ཤེས་དེ་ལོ། ཨོ་ཡ། ས་ཡེ། ཐེ་ཕ། 每一位所有的大哥大姐，说给美女们，2100多个人，左起关注。 བོད་ལྷ་རུ་རྒྱོག་གི་གི་ཙེ་ལི་སོར་འགི་ཇོ་བང་ཡིན་བང་ཨ་བང་སང་བང་ས་ཚང་མ་ལ་བོད་ཉི་མ་ཨ་ལོ་ཚོང་མི་200་200་200་200་གི་ཀོང་ཀྲོ་རེ་རེ་ཏག་ཏུ་ཀ། ངོ་ཡ་ཅེ་ཅོ་ཅེ་ཤི་འགྲོ་བ་ཧོ་ད་ག་དེ་ལ་གི་རེད། ཡ། ད་ཁྱེད་སང་ཀྲིན་ཤིང་ཧྭ་དྲེའུ་ལིན་ཡ། ཨོ་ཡ་ཨ་ཞ་ཨོ་ཡ་ཚེ་རིང་ཅི། ཨོ་ཡ་གི། ཁྱོད་འདན་མ་ར་བུ་མོ་འདན་མ་ག་ནས་རེད། འདན་མ། འདན་ཁུ་འདན་ཁུ་ནི་རེད། དེ་ང་འདན་ཁུ་ནི་རེད། ང་གཉིས་ཀྱི་ཉེ་ཐོག་ར་ཅི་རེད་འདོད་མ་ལེ་ཨ་ར། པ་ད་ཡ་ཤི་མེ། མི་ཡ། པ་ད་བཟོ་ས་སུ་ཚང་གི་ང་ཚོ་ཅི་གྲོང་དུ། ངས་མཐོང་མི་ཤེས། ང་ཚང་གི་དེ་ཨ་ཞ་དྲི་ཅི་ངས་མཐོང་མི་ཤེས། ཉ་ད་ཁྱི་རུ་ཡོད་པ་ད་ཡ་ཤི་དོ། གན་དེ་ངའི་ཆ་གཉིས་རེད། པ་གན་དེ་ད་ཇག་པ། Hello，老师好，老师好。 哦，好好好好， 老师好。 好好好好。 关注了呀，回关注了。 党主播的老师好。 好好好好，哥们 特别特别特别的喜欢听你的歌，真的。 哦呀，哦呀妈了，བཀའ་དྲིན་ཆེ། བཀའ་དྲིན་ཆེ། འོ་ཡ་བོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ད་ངས་ཚི་མང་པོ་མ་རེད་རེད་དེ་བོད་ཉི་མ་རུ་ཚོ་ཡ་ན་ཆུ་ན་ཆུ་འོ་མོ་མ་འཇའ་ཡིན་རེད། མ་འཇའ་ཡིན་རེད་ཀྱེ། ཚེ་རིང་གི་མ་དེ་རེད་ཐད་གཏོང་ཤེས་ཡོད་ཟ་ཡིན། ད་དེ་རིང་ང་བའི་ཐད་གཏོང་སི་ཡོང་སི་ཀྱེ་ད་ངས་བུ་དེ་རེད། ཡ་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 ཡ། ད་ཧྥང་ད་བཟོ་ས་དེ་སུ་ལོང་ལོང་གི་ང་ཚོ་ཚུར་དྲངས་འདུག་ན་ཅོ་མོ་ས་ད་ན་ཅོ་མོ་ན་ཅོ་མོ། ན་ཅོ་མོ་ང་ཚོ་ཚུར་དྲངས་འདུག་ན་ཅོ་མོ་ས་ད། ཅི་འདྲ་དྲངས་གི་རུང་། འདི་ཚོ་མཛོད་གི་མགོ་ན་ཕྱི་མ་ཅི་བྱེད་གི་རེད། 老师点个酷狗可以吗？ འོ་ཡ་བོ། 谢谢谢谢谢谢。感谢感谢。 ད་ཚུར་དྲངས་ཤི་སང་གར། ཨོ་ད་རེད་ད་རེད། ཡ་ཁོར་ཤ་ཉི་མ། ཨའོ་ཨ་ཞ། ད་ངས་ཁྱོད་ཀྲིན་ཤིང་ཧྭ་དུ་རྡོ་མ་སང་དྲི། དེ་རེད་མང་པོ་མི་དྲི། འོ་ཡ་ཚེ་རིང་། ཉི་མ་ལོ་ཚོ་མི་དྲི། འོ་ཡ་ཚེ་རིང་། འདི་འཇའ་ཐང་དེ་གི་སྐྱེས་པ་མེད་འདི་རེད་ལེ། རེད་ཨ་ཞ། ད་ཁུ་རུ་ཡུན་རིང་པོ་གྲོང་མོ་བུད་འགྲོ་ལེ་རེད་མ་རེད། རེད་ཨ་ཞ་རེད། ལོ་འཁོར་ཟླ་བ་12་སྔོན་ལ་ཞོ་ནང་300་གྲི་གཅིག་ནང་ནས་ཁུ་རུ། ཟླ་བ་བཞི་ལྔ་ཚོ་བུད་འགྲོ་ལེ་རེད་མ་རེད། རེད་ཨ་ཞ་རེད་ཚེ་རིང་། ཁྱོད་དེ་སེ་ཤི་སོགས་ནས་ཁྱིམ་མཚེས་གྲོང་རོ་ར་སོ་རོ་ཆོག་གི་རྒྱུ་ཟ་ཁྲི་ཆེ་སང་ཁྱེད་ཁོ་སང་སོང་གི་སོང་གི་ཟི་སེམས་ནང་ཚོང་ནང་ཅི་འོང་དུ། ད་དངོས་གནས་དྲང་གནས་ཀྱི་ཏིག་སོང་བ་ཅི་ཚེ་འདི་ཞིག་ལུ་མེད་གི་མེད་ཨ་ཞ། ངས་ཤོ་མེད་རྫན་མེད་ཏིག་སོང་བ་ཅི་ད་དེ་འདྲ་ཞིག་ཟ་རེ་ཅི་ཆེ་གི་སོང་བ་ཅི་སྣང་བ་ཅི་ཚེ་འདི་ཞིག་ལུ་མེད་གི་མེད། བོད་ཉི་མ་ལོ་ཚོ་མ་ར་དྲང་མོ་ངོ་མ་ནོར་ར་རེད། ངས་གནས་བ་ངས་ཤོ་མེད་རྫན་མེད་ཚེ་འདི་ཞིག་ལུ་མེད་གི་ངས་གནས་བ་ཡིན། ད་ཡིད་ཆེས་ཡོད། ད་ནག་མོ་ཁྱོད་སྐད་ཆ་བཤད་དགོས་ཟེར་ཏེ་ཤི་སྟོང་ང་ཡིད་ཆེས། གཞན་མེད་དུ་འདྲ་མི་ཆོད། བོད་ཉི་མ། འོ་ཡ་ཞེ་ཚེ་ལོ་རྒྱ་ཇོ་ཡ། གཞན་མེད་དུ་ཁྱོད་རང་འཛུལ་གི་འདི་ནང་ལ་མ་རྩ་བཙོང་མི་དགོས། འོ་ཡ་ཞེ་ཁ་དགེ་ཁ་ངོ་ཚོ་དེ་ནས་ཁུར་གཉིས་ཀྱི་ལྟ་སྟངས་དེ་ཚོ་ཀྱང་སྐད་ཆ་བདེན་པ་བདེན་ཐུག་རེད་འདུག་འོ་ཡ་ཞེ་ཚེ་དེ་ནས་ཡུན་རིང་དེ་འདྲ་མི་མི་ཚེ་ཨའི་ད་ཨ་འདི་ཅོ་ར་ཐུག་འདི་མ་ཅི་འོང་མི་འདི་སེམས་ཁ་འདྲ་སེམས་ནང་ཅི་དྲན་འདུག་དྲན་འདུག་དྲན་འདུག་དེ་ནས་བ་དྲན་འདུག་བོད་ཉི་མ་ལོ་ཚོད་དུ་བདེན་པ་རེད། འཇིག་རྟེན་ཆོས་ཉིད་རེད་མི་རེད། འོ་ནི་དོན་དག་བསམ་པ་དོན་དག་བསམ་པ་ཤི་ཤི་ལ་ད་ཁྱེད་གཉིས་ལོ་པེ་ཙི་ཁུ་རུ་ཁྱོད་འདི་རུ་ཁུ་རུ་ཡག་མིན་འགྲོ་འགྲོ་འགྲོ་འདུག་འགྲོ་ལ་སྤོང་ཚུ་པེ་ཙི་མང་འགྲོ་ལེ་རེད། ད་ག་ས་ག་ལ་ལྟས་ངན་ཁ་འགྲོ་གྱིན་འདི་ས་ཁྲལ་ག་ས་ག་ལ་ཁྱེད་འགྲོ་སུ་ཡོད་རེད་དྲན་སེ་ནས་ཅི་སེམས་ཁ། དེ་ནས་རྫི་ས་འགི་དེ་ནས་བ་འགི་དེ་བ་བརྒྱད་དུས་ཅི་ནང་འདྲ་དགའ་ས་ཡོད་རེད་ཟེར་འཛིན་འདུག་ད། ཁྲག་འཐུང་བཟོ་ལེན། ཨ་ཞ། ཁྲག་འཐུང་དྲང་མོ་བཟོ་ལེན། ཁྲག་འཐུང་བཟོ་ལེན་གནས་བ་ཡི་དེ་སྔ་འདྲ་རྗེས་དུ་མི་ཉན་དུ་ཁྱོད་ག་ལ་སག་རྒྱ་ཟིག་ཁྱོད་ཅི་བཟོ་ཟིག་ཟེར་འདྲ་འདྲ་འོ་ཡ་ཁྱོད་སོ་ཧྲི་བི་རྗེས་དུ་མི་ཉན་དུ་ཁྱོད་ཅི་བཤད་ཟིག་ག་ལ་སར་ཅི་བཤད་འདྲ་ཟེར་གནས་བ་ཟེར་ད་ལེ་དེ་ཨ་ཞ། ཤ་ཚ་མི་མ་ལོ་ཚོ་ཤ་ཚ་དངོས་པོ་ཁོ་ཡ་ཡ། དེ་རེད་ཨ་དེ་རེད་ཡ་ཞ། ད་ནི་ཁོ་ཡེ་མེད་ཁྱག་པོ་སི་ཞིག་མ་ངེས་ཅི་ཞིག་ད་ཁྱོད་འདྲ་མི་འདྲ་དྲན་མ་ཚོ་མ་ས་ཤེས་ཡག་པོ་བཟོ་རུ་བཟོ་རེད། ང་མ་ལྟོས། འོ་དངོས་གནས་དྲང་གནས་ཀྱི་ཁོ་ནི་འོ་ཡ་གོང་མ་མི་ལ་འགྲོ་འདུག་སོ་དང་ནང་འོ་ཉུ་བ་འགྲོ་འདུག་རུང་དུས་ཚོད་ཀྱི་མ་འདི་ཞིག་ཏུ་ཟེར་རེད། ཁོ་ནི་དེ་འོ་ཡ་པི་རྒྱ་གི་ལས་ཀ་རྒྱ་ངོ་མི་ལ་ཚུ་གོང་མ་མི་ལ་འགྲོ་འདུག་བཟུང་ཚེ་རིང་གི་ཁྱོད་ཤི་པོ་མ་ཁྱོད་ལ་ཤེས་ཡ་འདུག་ཟེར་རེད། མི་གི་ཁོ་ནང་འོ་ད་འགྲོ་རུང་མི་གི་ཟེར་རེད། ཡང་། འོ་ཡ་ད་ཁྱོད་ཀྱི་ཡིན། ད་སུ་ཁ་དུ་ལ་རུ་གྲོང་མོ་ཁ་སིང་གོ། ཁ་སིང་ཁྱོད་ཀྱང་གྲོང་མོ་ཁ་སིང་ཁྱོད། ང་ཁ་དེ་སིང་གོ། ཁ་སིང་ཁྱོད་རང་ནས་ཁ་དེ་སིང་ཕི་ཞ་པོ་ཞེ་ཡོང་ཛི་ཨ་ཕི་ཞ་པོ་ཞེ་ཡོང་ཛི། ཡ། ཡ་གང་ལ་མེ་ཏོག་གང་ལ་མེ་ཏོག་གི་གུ་པོ་ཉང་ལ་ཡོད་ལ་རེད། ཨོ་ཡན་རེ་གྲོང་མོ་མོ་གོ་ཤོ་སོ་འདྲ་ཡན་རེ་གྲོང་མོ་མུ་མཐུད་ཁ་ཁ་བྱེད་དུ་དགོས་ལེ་རེད། ད་ཏིའུ་མ་ཐུ་ཡི་ལོ་གཉིས་སོ་དེ་ད་མེད་ཡ་དེ། ན་ཡོད་དོ། ལ། དེ་མེད་ཟེར་གོ་ན་ཆོག་གོ། ཨོ་ཤ་ཚ་གོ། འཇའ་ཐང་དེ་གི་ཁྱད་པར་མེད། ཅི་ཚོ་མེད་དེ་ཁ་རོ་ཁ་ས་ནོ་དེ་ལེར་ཅི་རེད་འགྲོ། ཁ་རོ་དང་མེད་དེ་དེ་ཏག་ཏག་ན་མི་འདུག་ད་དེ་མེད་དེ་བཤད་བ། ཨོ་བོད་ཉི་མ་ལ་ཆོག་སྐོར་ཟ་གི་མེད་ཟེར་གི་མེད། སྣ་མེད་ནི་སྣ་མེད་གོས་ཕུ་རུང་མེད་ནི་མདུན་ཐག་དེ་ཟེར་ཅིར་ཅི། ཏག་ཏག་མ་བསྡད་ན་ཕེ་མེད་ཟེར་བཟོ་གི་དགའ་ཡག་ཡ། ཨོ་མ་ལ། ཅི་ཟེར་རེད་འགྲོ་ལེ། ལོ། ཨོ། ལོ་སོང་ཚེ། དེ་ནི་དེ་སེ་རྒན་ཏོག་ས་ས་ཁྲེ་ཆེ་ཟིན། འགྲོ་གཅིག་གོ། ཨོ་ད་ང་ས་ཁྲེ་ཆེ་ཟེར་དེ་མུ་ཚ་དེ་ད། ཁ་ཚོ་ང་གཉིས་ལྷ་ས་དུས་རེ་བྱེད་དེ་ལེ། དེ་དུས་ཁྱེད་ཀྱིས་ཉན་མ་དེ་ལ་ཟེར། དེ་ངས་བོད་མ་དེ་ཨ། རྩེད་མོ་ཟེར་ཡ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 ་བོད་ཉི་མ་ལོ་ཚོ་ལོ་སང་རྒྱུ་རང་ཁྲོད་ནས་འབྲི་གཅིག་གོ་ས་ཁྲེ་མི་ཆེ་བསྡད་གོ་ཟེར་རྫོ་ལེན། བསྡད་གོ་བསྡད་གོ་ད་ཕེ་འདྲ་ཞིག་ང་རུ་ཅི་རེད་འོ་ཟེར་གྱི་མེད་ནི་ལས་ཀྱི་མེད་ཤེས་ཐེར་ཕེ་ཁྱེད་རང་། ད་འཇོན་ཐང་ལ་མི་ཐོན་ནས་ཅི་ཁེ་ཆུང་འཚོ་བ་རོ་ལ་ཆ་ཡོད་དོ་འོང་ཅི་གོང་དགའ་ས་ལ་རྫ་རོ་དགའ་ས་ལ་རོ་ཆི་ཉུ་དྲན་ལ་སོང་ནོ་ཡོད། ད་སུ་ནི་ངས་ཐོག་ཐེ་ཅི་བྱས་མི་ཤེས་དོ། ག་ཟི་ང་ཁྱོད་སེམས་ཅན་ལོ་གཅིག་གི་ད་ཅི་ཕན་མ་ཁྱུར་ཁེར་དེ་འདྲ་སྡོད་མ་སྡོད། ཁ་ཡི་འུ་རུ་བཟོ་ར་ཅིག་བཟོ་མི་ཅིག་ཡོད་ན་དགའ་རེད། ང་གཉིས་གྲོགས་རེ་སེམས་ཁ་ན་སྐད་ཆ་བཤད་ཅི་ཁ་མ་ཡོད་ས་ཡོད་འགྲོ། འོ་ཡ་ཚེ་སང་གི་ད་ཁྱོད་འདྲ་ཅིག་མི་ཅིག་རང་ན་ཡ་ཨ་བོ་སུ་ཨོ་ཡ་ད་དྲ་རྒྱུ་མེད་ད་དྲ་རྒྱུ་མེད་སུ་ཤིང་ཁ་ལ་བཤད། བོད་ཉི་མ་ལོ་ཅིག་བཤད་སུ་ཤིང་ཁ་ལ་བཤད་འོ་ཡ་འོ་ཡ། འོ་ཡ་གྲོགས་ལས་རེ་རོ་ངའི་ཤ་ཉེ་ངེད་གཉིས་ཡོད་ལ་རེ་དོན་རེ་རྡོ་རྗེ་ངེད་གཉིས། ཡ་གི་ཚེ་རིང་གི་མ་ཁྱོད་འདས་མ་ག་ནས་རེད། འདས་མ་ཆུ་ཚར་ནས་རེད། སི་ཁྲོན་རེད་དེ་བོད་ལྗོངས་རེད། ང་སི་ཁྲོན་རེད་སི་ཁྲོན། ང་བོད་ལྗོངས་རེད། ང་གཉིས་ཀྱི་ཉེ་ས་ཡོད་ལ་མ། ཨའི་མ། མཛོ་ལེ་ཡ་བོད་ལྗོངས་སི་ཁྲོན་ཉི་ཤུ་སྟོང་ཉེ་ཉེ་སྐམ་པོ་རེད་ལེ། དྲིན་ཆེན་ཁ་ཁོ་རེད་ད་དེ་ཤི་སྟོང་གནའ་སྔ་སེ་གི་ད་ང་གཉིས་ཀྱི་ཨ་ཕ་ཨ་མ་གི་ཚེ་དུ་སོ་རེ་ཡིན་ན་གནའ་སྔ་སེ་བོད་ལྗོངས་དུ་སི་ཁྲོན་གཉིས་ཀྱི་ཞིང་ཆེན་དེ་འགྲོ་ད་དཀའ་བའི་ཨང་གི་ཕ་ཚོའི་ས་ཁྲེ་ཆེ་གི་ནི་དཀའ་ལས་ཁ་མོ་འདྲ་རེད་རེད་ལེ། དེ་ང་གཉིས་ཕ་ཆེ་ཉེ་ཟེར་ན། ཡ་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 ཡ། གཉེན་སྒྲིག་བཟོས་ཡོད། ཁ་མ་འགྲོ་ཅི་ཐུབ། བཟོས་མེད། སྐད་ཅོ་ཧོ་ཡིན་ཤ་ལ་ཡ་མོ་ཧོ་ཡིན། ད་སུ་ཡོད་མ་རེད། འདི་ད། སུ་ཡོད་མ་རེད། ངའི་ཁོ་སྐད་ཆ་དྲིས་ཚེ་དེ་ན་ཆེད་དུ་སྐྱེས་ཁ་སྒྲ་ཧྲོག་སྒྲ་གྲོགས་མོ་གྲོགས་སུ་ཡིན་གྲོགས། དེ་གྲོགས་གྲོགས་གང་ཚེ་ན་ཁོ་ན་དགོས་ན་མ། ད་དེ་ངས་འདི་ཕར་ཡི་གེ་ཡི་གེ་སྤུས་མེད་བཟོ་དགོས། དེ་ནས་མ་ལོ་གཉེན་སྒྲིག་བཟོས་མེད། བཟོ་གཉིས། བཟོ་གཉིས་ཡོང་། བཟོ་གཉིས། དེ་ནས་དེ་མྱོང་ལ་ལུས་གཉེན་སྒྲིག་བྱས་ཚར་དུས་ད་ཡོང་ཆ་བཟོ་དུས་ཅི་ཡོད་དེ་འདི་བསྡད་བསྡད་ཡོད། ཡ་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 ཡ། ད་ཁྱོད་ང་གཉིས་ཕན་དུ་ཅི་ཐུག་རེས་རེད་ས་མ་གྲོགས་ལེ། ད་རེས་ནས་མི་ཚེ་སྐད་ཆ་ཁ་ཐུག་བཤད་གི་རེད་ལེ། ཕན་དུ་ཅི་ཐུག་རེས་བཟོ་ས་མ་གྲོགས། འདི་གནོད་གི་ཅི་ཤེས་རེས་བཟོ་ས་ཡིན་མ་གྲོགས། ལོ་ཡ་རྒན། མ་ལོ་དེ་སུ་ག་ཡོད། ཨ་སི་ཕ་ཡོད། འདེམས་ཁུལ་ཡོད་ནི། ཟ་མ་ར་མྱོང་ས་སྤོང་ཁ་ལ་མྱོང་འགྲོ་ན་ཅི་ལྟ་བདེ་མི་བདེ་རེ་ཅི། ང་ཆུ་ཆུ། ཅི་ང་གཉིས་ཁེ་རེ་མ། ལྟ་མི་བདེ་ཅི་ཅི་མེད་ཆུ། ང་གཉིས་ཁེ་རེ་མ་དགའ་རི་གཏོང་བུ་འགྲོ་ཅི། གྲོ་ཆས་ར་གྲ་སྒྲིག་བྱེད་ཟ་རྒྱུ་འཐུང་རྒྱུ་ར་ཁ་སྤོང་ཁ་ལ་བུད་སོང་ན་ཅི་ཤེས་ཡ། ཅི་ཤེས། དོན་དག་རྩ་ལ་འདྲི་རྒྱུ་སྤྲོད་དུ་བོད་ཉི་མ་ལ་ཚོང་། གོ་བ་ལ་རྒྱ་གོ་རྒྱ་ནང་འགྲོ་དུ་གི་ས་མ་སྤྲོད་འདེམས་ཁུངས་ལ་འདྲི་བསྡད་རྒྱུ་སྤྲོད། ཨོ་མཛོ་ལ་གི་ད་ད་གོ་ནང་ཚ་ཤེས་ཆེ་ང་གོ་ང་རོགས་ཚ་གོང་ཚི་ཡ་ཤི་གཏོང་བཙལ་ཟིན། ཨོ་ཡ་རྒན། དེ་ཁྱོད་རང་ང་ད་དེ་རུ་རྒན་འདྲ་རྫུས་ད་ང་གཉིས་སྔ་མའི་ངོ་ཤེས་ལ་རེད། དེ་སང་ཉིན་འགོ་ཚོས་ངས་ཅི་འདྲི་བཟོ་དགོས་སམ་ད་ཤེས་བཟོ་གོ། ཨོ་ཡོ། དེ་དང་ཁྱོད་ཡང་འདྲི་ཕི་ལྟ་བསྡད་དུ་ནང་ངོ་ཅི་རི་ཟུང་ར་ཆེན་ག་བོད་ཉི་མ་ལོ་ཚང་ག་ཟས་གྲང་མོ་ལོང་རྒྱུ་ས་མ་གི་ཟས་མོ་འདྲ་ཆེན་ག་དུ་ད་མི་སྐྱེ་ཨ་སོག་ཆ་སོག་ར་སྐྱེ་བསྡད་ལ་མེད་ན། ཨ་ཡ་མ་ལོ་ཚེ་རིང་འགྲོ་རྒྱུ། ཨོ་ཡ་དེ་དེ་རུ་སྐད་ཆ་མང་པོ་ཅིག་དྲིས་ཀྱི་མེད། ང་སྐད་ཆ་མང་། ཡ། 输了没事，咱 谢谢谢谢，吃饱没有？ 特别感谢啊，输了没事的。 ཡ་ད་ཁྱེད་ཚོ་ཕངས་ཏེ། མཛེས་མ་ནོ། བོད་ཉི་མ་ལོ་ཚོ། ད་ཁྱེད་ཚོ་ཕངས་ཚར་ལེ་རེད་མི་རེད། རེད། ད་བུ་མོ་ཚང་མ་ག་ལེ་ཁི་སྐྲ་ར་ཅོ་ཞིག་སྒྲོག་ཤོག་ལོ་ཆེ་ཤོས་རྒན་དར་གཞོན་གསུམ་སུ་ཡིན་ན་ཚང་མ་གི་སྐྲ་ཨ་འདྲའི་ར་ཅོ་ཞིག་སྔ་སོར་ཚུར་སྒྲོག་ཤོག་ཕྱི་སོར་ཕར་སྒྲོག་མ་འགྲོ། དེ་ཚོ་ནི་གོ་ཟིག་ཁྱིམ་ཚི་གན་ནི་བོད་ཤིག་གན་ནི་རེད་ལེ། རེད། ཁྱིམ་ཚི་གན་ནི་བོད་ཤིག་གན་ནི་ཡག་སྐུ་སྟོན། 那这样子点个赞嘛，不要在那边一直看，刚刚他PK 一 ར་ཏི་སུ་འཐེན་ཡིན་ཚེ། ཡ་ང་འཐེན་ཡིན། ང་ཕ་ད་ཅི་ར། སུ་གང་ལ་མེ་ཏོག་གང་ལ་མེ་ཏོག་ཕ་ད་ཡ། ད་ར་ཅི་འདི་འགྲོ་ཡིན། ཨའི་ད་འགྲོ་འགྲོ་ལུས་མ་དེ་ཚོ་གྲོགས་མོ་བོད་ཉི་མ་ལ་ར་ཆོག་ཅི་མ་ར། ཅི་ཤུལ་ནི་མི་འདྲ་འདྲ་ཞིག་མ་དགོས་ཕུར་གི་གོ་ཤོག་གྲོགས་པོ་གི་འགྲོ་ལུས་ཤིག་ང་ལྟ་རྒྱུ་མིན། དེ་ཞལ་འདྲི་མིན་ག་ཁྱོད་ར་ཡ་ཆོག་ཚ་ས་བོད་ཉི་མ། 私信，哎呦，私信， བོད་ཉི་མ་ལོ་ཚོ་ནང་མོ་འདི་ནོ་ཨ། དེ་རིང་གོང་ཁྲི་པ་དེ་ད་ཉི་མ་ཡ་ཟོ་ཅིག་སྡོད་རོགས་ཚོ་འདི་ཟིག་ཨ། དྲིན་ཆེ་ཁྱིམ་ནང་བ་ཚེ་རིང་ ངོ་མ་མ་ས་ལེ་ཡོང་ངོ་མ་ཐུ་ལེ་ཡིན་ཚོ་ངི་བོད་ཉི་མ་ལོ་ཚོ། གོང་ཁྲི་པ་དེ་གྲོ་མ་མ་ཁི་ཟ་རྒྱུ་ཡིན། འོ་མ་ཐུ་ལེ་ཨེ་ཡིན། འབུ་ཟ་ལེ་ཨེ་ཡིན། ཤ་སྐོམ་ཤ་སྐོམ་ཟ་ལེ་ཨེ་ཡིན་ཚོ་འདི་ཟིག་ངི་བོད་ཉི་མ་ལོ་ཚོ་ཆེ་དེ། 我直播点个赞呀，你们等，你们这点看不看吗？ ཡ་གོ་ཤོག་གྲོགས་པོ་ལེ། གོ་ཟི་གན། གོ་ཟི་ཨ་ཅིང་ཙི་ཆེ་བ་ཡོ་ཨ་ཞ། ཡ་སྐུ་སྟོན་ཡ་ཤི། ཨོའི། ད་རྒྱ་ཆེ་ས་ཕ་སོང་། ཡ་ད་རེས་མ་ཚ་ཡིན། ཡ་ད་ཡིན་ས། ད་ཤི་པ་ཕོ་ཐོང་ཤི་ཕོ་ཁ། ད་ལོ་མོ། ཡ་ཤི་པ་ཕོ་ཐོང་ཤི་ཕོ་ཁ། བཀའ་དྲིན་ཆེ། བཀའ་དྲིན་སྙན་པ། གྲ་སྒྲིག་འཐེན་འཐེན། ས་ཆ་ཆེ་ས་ས་ཆ་ཆེ་ས་ཕར་སོང་། ད་ངོ་ཚ་དུ་ཅི་བྱེད་མ་ས་ཆ་ཆེ་ས་ཕར་སོང་། རང་འདི་ཁ་ཆེ་མ་ཚ་ཡང་མོ་རེད་སེམས། ཁོ་རང་ཡང་འདོད་གི་རེད། ཁོ་རང་ཡང་འདོད་ཡག་གི། མ་ཅན་འགྲོ་ཨ། ས་ཆ་ཆེ་ས་སོན་གི་དགའ་རྩེ་ནས་འགྲོ་རྒྱུ་མ། ཁྱོད་ང་གཉིས་སྔ་མ་རྩེད་མོ་རྩེ་མྱོང་རེད། ཡོང་དང་གི་ཀོན་ཀྲུ་ཛ་བའི་སྐྱོ་བའི་ཆེ་ར། དེ་མོ་རི་ཡ་ཡི་དང་གི་ཀོན་ཀྲུ་རི་ཡི་མ་རེ་རེ་ཀོན་ཀྲུ་རི་ཡི་ཀོན་ཀྲུ། ཡ་ཡ་ཡ། ཡི་པོ་ཀོན་ཀྲུ་ཧོ་པ། ཨ་རོ། ད་ལྟད་མོ་ཡོད་རེད་ཟེར་ལེ། ངས་དོ་དགོང་ལྟད་མོ་ཡོད་རེད་ཟེར་ལེ། ངས་འདྲ་མི་འདྲ་ཁྲ་བོ་འདི་ཚེ་ནི་དེ་ནི་ལྟད་མོ་ལྟ་རྒྱུ་ཡོད་ཆེ་ར། ངས་ཉི་མ་ཡ་གི་ཁྲ་ཤི་གོ། ཨོ་ཡ། ཅང་གི་ཙི་ཏོང་གཉིས་སྲིང་མོ་ཡིན་སང་སོང་ཟིག་རེད་ག་དོ་དགོང་། བོད་ཉི་མ་ལོ་ཚོང་རོ། ཀྲོང་གི་ཤང་གི་ཙི་ཏོང་། ཁྱེད་ངའི་བུ་མོ་ཧང་ཡིན་ལ་དགའ་དགའ་ཅུང་ཅུང་བྱེད། ངས་ཁྱོད་ལས་སླ་མོ་མི་དགའ་ཁ་ཁ་ཡིན། ཡ། བོད་ཉི་མ་ལོ་ཚོ་ལ་ཅན་འོང་ཏིག་ལིང་སང་ཡ། ཡ་ས་རྒྱ་ཆེ་ས་ཕ་སོང་གི་དགའ་དགའ་ཚེ་ཨོ་མ་རེད་མ་རེད་སྲིང་མོ། ད་དགའ་དགའ་རྫོ་ཉིན་ས་མང་གི་ནང་མོ་ཐང་ཆེ་ལ་བོད་ཉི་མ་ལོ་ཚོ་རྫོ་ཉིན་ས་མང་གི་དགའ་དགའ་གི་བྱོས་ཡོད་འདི་ད། དེ་རིང་གཟའ་མཇུག་སྤྲོ་མོ་ཐོས་ཐུག་གོ་རེད། ཡ། ཨོ་ཡ། ཤན་ནས་དཀོན་མཆོག་གསུམ་འཛོམས་པ་ལྷ་གི་ཤོག་ད་ཡོད་རེད་འདི་ལ། ཨ་ཡ་དེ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 ་བཟོ་གི་འདུག་ཡ་དེ་བཟོ་གི་འདུག་ཁྱོད་རྗེས་མ་རྗེས་མ་ཡིན་ཨ། ངའོ། ཨོ་ཁྱོད་རྗེས་མ་རྗེས་མ་བཟོ་གི་མི་ནོ་ད་ད་ཡོད་དེ་ད་ཅན་ཁྱོད་སི་ཕོ་ཅི་གྲྭ་ས་མང་གི། ཁྱོད་སི་ཕོ་ཅི་གྲྭ་ས་མང་གི། ཁྱོད་མེ་སོ་རྗེས་ཚེ་འཇོག་ད། ཁྱོད་མེ་སོ་རྗེས་ཚེ་འཇོག་ད། ངས་ཉིན་མོ་ལོ་ཚོང་གར་ན་ཆུ་འོང་མོ། ད་ཁ་སང་། ཨའི་གོ་ཤོག་གྲུ་པོ་ཕུན་འདི་གི་བོད་ཉི་མ་ལོ་ཚོ་ཁྲིམས་ཁང་ཞིག་པོ་བཙུགས་འདུག་ངོ་མ་སྐད་སྒྲོག་རེད། ཨའི་ན་ཆུ་འོང་མོ། ཡ་འདན་མ་བུ་མོ་ཡིན་འདན་མ་བུ་མོ། ཤུག་ཤུག་ཤུག་འདན་མ་བུ་མོ་ཤུག་འདན་མ་བུ་མོ་གོ་ཟེ་ཅི་འདྲི་གི་ས་རྒྱ་ཆེ་ས་ལ་ཡོད་ས་རྒྱ་ཆེ་ས། ཨ་ལ་ཆུ་ས་གི། ཆུ་ས་གི། གོ་ཟེ་ཀི་རོ་ཡ་སྟོན་དགོས་ས་གི་ལེ་དེ་བུ་མོ་ཀི་རོ་ཅིག་ཅི་ཡོང་ག་ཆུ། ཀི་རོ་སྟོན་དགོས་ཡོད་དེ་ཨ་གི། ག་ར། ཨོ་ཡོང་འདྲ་སྟོན་དགོས་ཡོད་ཡ་ད་ཁྱོད་རེ། ཨ་ད་རེད་དུ་སང་ཨ་ར་ར་ར་ཨ་ཚ་ཚ་ད་ད་ད་ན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 ་རི་ན། ལ་ལ་ལ་རི་ལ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 ་རི་ལ་ལ་ལ་མོ་ལ་ཡ། གསུམ་གཉིས་གཅིག། 你在这里笑什么？点个关注好不好？点个关注，关注谁起来嘛，家人们。 ཨོ་ཡ། ད་སྐད་སྒྲོག་རེད། ད་ཁྱོད་རང་ཝང་ཧུང་རེད་ཚར་རེད་གོ་ཨ་ཡེ། བོད་ཉི་མ། ཨོ་ཡ་ཁྱེད་བཀའ་དྲིན་ཆེ། ཨོ་ངའི་ནང་དུ་རྩེད་མོ་རེ་རེ་རྩེ་སྒྲོག་རེ་རེ་ཆགས་ཚར། ད་ཁྱོད་ཝང་ཧུང་རེད་ཚར་རེད། ད་སང་ཉིན་མི་ཤེས་མི་སྲིད་ཅི་ཡོད་མ་ཨ་གོ། ཨོ་ཡ། ཨོ་ཡ་དགེ་བཀའ་དྲིན་ཆེ། འདི་གྲོགས་པོ་གསར་པ་ཅིག་རེད་འདུག་ཤེས་མི་ནང་པ། འདི་གྲོགས་པོ་གསར་པ་ཅིག་ང་དང་ཕ་ཡུལ་གཅིག་པ་ཅིག་རེད་འདུག་ཚང་མ་ཀ་འདི་ལ་དོ་ཁུར་ཅིག་བྱེད་དགོས་རེད་བ། ཁྱོད་མིང་ཅི་ཟེར་རེད། ང་ལ་ངོ་ཅི་བཟོ་རེད། ངོ་ཅི། ངོ་ཅི་ཡོང་། ངོ་ཅི་ཡོང་དྲང་མོ་ཡོད་རེད་ནི། ངོ་ཅི་མོ་ཡོད་ནི་ད་ལྟ་རྗེས་སུ་སྒེར་ལ་ལོང་བ་བ་ཡ། ངོ་ཅི་ངོ་ཅི་ལ་ཚང་མ་གི་བཀའ་འགྲོ་བྱེད་རོགས་ཨ་ཤེས་མི་ནང་པ་ཡ་ཡ། ཡ། ཨ་ཡ་བཀའ་དྲིན་ཆེ། འདི་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ་ཚེ་རིང་ནི། བོད་ཉི་མ་ལ་ཚོ་ཅེ་ཅེ་ཚོ་ལ་དེ་དེ་རེད། ཡ། ཚེ་ཁོ། ད་ཨ་ཡེ། དོན་ཚོ་ཆེ་ལ་ལ་ཤི་ཆེ་ལ་ལ། ཡ། ད་འདི་དུ་ར་གྲོང་ཁ་དུས་སུ་ལོ་ས་མང་གར་ཆུ་རུ་དུ་རུ། ཁ་ལ་ཁ་ལ། ཕ་ནེ་བི་ཁ་ར་ཁ། མོ་ཕི་ཅི་འདྲི་ཕན་གི་རེད་ཅི་ཕོང་འདུག་ཅི་ཙམ་ཕན། ཆུ་རེ་ཅག་ཕེ་ཆོག་ཆུ་རེ་ཅག་ཕེ་ཆོག་རེད། ཅི་འདྲི་ཚོ་ཕན་གི་རེད། ཨོ་ད་འགྲོ་ཚར་ཏེ། ཨོ་ཡ་གོ་ཤ་གྲུབ་པོ་གང་གི་ད། ད་གོ་ཤ་གྲུབ་པོ་མ་ཚོ་ཡོད་མ་ལ། ཡོད་མ། ཨོ་ཡ་ཨོ་ཡ། ད་ངས་གོ་ཤ་གྲུབ་པོ་ཡོད་ཕེ་བ། ཡ། ཡ། ཡ་རྒྱལ། དྲིན་ཆེ་ཚོ་ཕ་མ་རེད། ཕ་མེ་འོ་སྐུ་ཚེ་ཚོ་བརྟན་པ་ཤོག་སྐུ་ཚེ་ཚོ་བརྟན་པ་ཤོག་སོ་ཡེ་ཡེ་ཡེ་སོ་ཡ་ལ་སོ། ཨོ་ཡ་ཨོ་ཡ་དེ་འདྲ་རེད་དེ་འདྲ། ཨའི་ད་ཡོད་ད་བོད་ཉི་མ་ལ་སོང་། དགའ་བསུ་དགའ་བསུ། ཚེ་རིང་ཁྱོད་བོད་ཉི་མ་ལ་ཚོ་སྐད་གྲགས་རེད་ཨོ་གོ་དགའ་དགའ། ཨོ་ཡ་ཚེ་རིང་ལོ་རྒྱ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། དོ་ཁུར་ཇོ་ཨ། འགྲོ་ཁྲ་དེ་མོ་འབྲོག་པ་ཕོ་གསར་སྤུན་ཟླ་བོད་ཉི་མ་ལ་ཚོ་སྐད་གྲགས་ཡོད་རེད་དགའ། ཨེ། ད་སྐད་ད། ད་སྐད་ད་དེ་ན་ཅི་འཛུལ་དུ་གི་དེ་མ་ཐོས་དུ་དེ་ཆོ་སྐད་ཡོད་ཕྱིར། ཨ་ཡ་གི། ཉ། ཝེ། ད་ད། ད་ད་ད་ད། ཨ་ཡ། ཁྱོད་དེ་རིང་ཅིའི་ཅ་ལག་གྲང་མོར་རྒྱལ་ཁ་སོང་འདི། ཁ་ཙེ་ས་དེ་མེད་ཅི་འདི་ར། འདི་མོ་ཤ་ཚ་ད་འདི་ང་མེད་ནི་ལྟ་སྡོད་མི་སུ་ཡོད་མ་ཤེས་མ་ནི། མྱི་རྒན་མེད་ནང་གི་ཇུ་དུ་ཅི་བཟོ་མ་ངས་འདི་ཇུ་དུ་པི་ཚ་བཟོ་ལེན་བོད་ཉི་མ་ལ་ཚོ། དེ་བདེན་པ་རེད་གོ། འདི་ས་ཁ་ཚོ་ང་ཕུ་འདི་གི། ང་ཁ་ཚོ་ལ་ལན་འགྲོ་དུས་ས་དེ་ཅི་བཟོ་ར་རེད་ད་ན། སྤུངས་རྒན། སྤུངས་རྒན་སྤུངས་རྒན་དགོན་ལ་ལ་ལན་མ་འགྲོ་དུས། ད་རེས་ད་ཀ་ཅི་ཁ་བོད་ཉི་མ་ལོ་ཚོ་བཙལ་དུ་ཁ། མི་རྫོ་སེང་རེད་ལེ། ཨོ་ལ་ཁུ་ཚུ་ཅི་ལེ་ཡང་ནག་མོ་ལ་པོ་ཆེ་རིང་གི་དུས་རེ་ཆི་མ་དེ། བོད་ཉི་མ་ལོ་ཚོ་ཆི་མ་དེ། ཨ་ནོ་ནག་མོ་ལ་པོ་ཆེན་པོ་ཞིང་ཁ་ཆེན་པོ་ཁྱོད། ལུས་པོ་ཆེན་པོ་རེད་དེ་མི་ད་ཅི་ཅི་ཚོ་རོ་མི་ཞིང་ཁ་ཆེན་པོ་གྲོང་མོ་ཡོད་ད་སོ་སོ་ལུས་པོ་ཞིང་ཁ་ཆེན་པོ། བོད་ཉི་མ་ལ་སོ་འགྲོ་གྲོང་མོ། ང་ནི་ཧ་འདྲ་ལེ་ཡོད་དེ། ཨ་རེད། ཉི་མ་ལོ་ཚོ། དེ་ནས་ད་གོ་ག་ཡོད། ཁྱེད་ལ། ཁྱོད་ཆང་ག་ན་ཡིན་སྐུ་གོ་སུ་འདྲ་ག་ནས་འགྲོ་གི་རེད། སུ་འདྲ་ནི་སུ་འགྲོ་གོ་སུ་སུ། སུ་རྫོགས་དོན་གང་འདི་དེ་ལ། ན་ག་ན་ཅིག་གི་ཟེར། སུ་འདྲ་ནི་སུ་ཉ་སུ་དེ་སུ་ཅི་སུ་འགྲོ་ཕོ་འདྲ་ཨ་ན་སུ་འགྲོ་གོ་རེད། ཁྱོད་ག་ནས་བོད་འགྲོ་སྐུ། ཁྱོད་བོད་འགྲོ་ས་དེ། ད་གི་ཡ་འགྲོ་གི་མོ་མོ། ཁྱོད་སིལ་བོད་འགྲོ་སྐུ། ཨ་ཡ་བོད་འདི་ཉེ་ཟེ་ཅེ་རོ། དེ་ཁྱེད་དེ་ཡག་བོད་འགྲོ་ཟེར་ལེ་རེད། ཡ་ཡ་ཡ། ཕི། དེ་ཁྱེད་དེ་ཅི་ཟེར་རེད་གོ་ཙི་ཅི་ཟེར་རེད་སྐད་ཅི་ཟེར་རེད། སྐད་ཅི། སྐད་ཅི་སི་བོད་འགྲོ་ས་དེ་ནི་མ་འགྲོ་གི་ལེ་རེད། གི་ལེ་རེད་གི་ལེ་རེད། ཆ་མདོ་ཕ་གང་ངན་དེ་ག་དེ་ནི་ར་མི་ན་སྨན་དང་ཁ་ཁ་དེ་ཙེ་རུ་དེ་ནི་ཕ་འགྲོ་གི་ལེ་རེད། མ་སྨན་དང་ཁ་ཙེ་ས་འགྲོ་གི་མ་ཡ་སི་ཁྲེ་ཁྲེ་ས་འགྲོ་གི་མ་སྨན་དང་ཡ་ནང་འགྲོ་གི། ཁྱོད་ད་རེས་དེ་ནི་ཡིན་ན་ལ་སྤོང་གིན་ལ་ང་གཏམ་ཙེ་ཟེར་རེད། ཉ་དེ་ལོས་ཨེ། ན་ཡོད་དོ། བདེན་པ་སེ་ལོས་ཨེ་དེ་ད་ཁྱོད་ཙེ་འོང་འགྱོ་ལ་ཟུར་ང་མ་ཡ་དེ་ནོ། བོད་ཉི་མ་ལ་ཚོ་ནང་མོ་ཉལ་ཁ་སང་ཅི་ཅི་ཚེ་མ་དེ་ཉལ་ཁ་སང་ཅི་རྫི་ཉིན་རྒྱ་སང་རྒྱ་ཚེ་མ་དེ་ད་ཀ་ཀན་མོ། སི་ཅི་ལ་གནས་ཅི་ཅི་ད་འདྲི་ར་རེ་ཅི་ངོ་མི་ཤེས་ཚ་དེ་བཀའ་དྲིན་ཆེ་ནི་ལུས་རྫོགས་དགོས། ཁྱོད་ད་ཀར་ཁི་ཐི་ན་ན་ཨའི་ལུས་པོ་ཐང་ཅི་ཆེན་པོ་མར་ཤེ་འཇབ་འཇབ་འཇབ་ཤེ་ཅི་ཡི་བཙན་དགོས་བོད་ཉི་མ་ལ་ཚོ་སྙིང་ཐང་ཅི་དགའ་ལེ་དིར་དིར་ར་བཟོ་དོན་ངི་སྙིང་། ཨ་དེ་ན་རྒྱ་རེད། བོད་ཉི་མ་ལོ་ཚོ་འདི། ནང་མོ་སེ་ནང་རེ་ཡོད་ཡོད་གྲངས་མིན་གི་འདི་བོད་ཉི་མ་ལོ་ཚོ་གི། ང་དེ་ན་མ་ཚོ་འདི་ཁོང་ལས་མ་ཤེས་ཉི་མ་ག་རེ་ལྷ་ས་བཙལ་དུ་དགོས་ལེ་རེད་མ་ཚོ། ངས་བོད་ཉི་མ་ལོ་ཚོ་སྤོང་གིན་ལ། ཨའི་གངས་ཁྲོད་པ་དེ་སྤོང་གིན་ལ་ད་འོང་ལེ་ཨེ་ཡིན་རྫོགས་དུ་དགོས་ཟིག་ལེ་ཤི་པོ་འདི་དགོས་ཟིག་རེད། འདི་རྫོགས་ནོ། ཉི་མ་ལོ་ཚོ་ཤེས། ཁྱོད་ཁ་དེར་མ་རྩ་བཟུང་གྱི་མི་འདུག་ཁྱོད་དང་དོ་དགོང་ན་ངེད་གཉིས་ཐད་གཏོང་ནང་ཆེ་བཤད་དེ། དེ་ཉམ་ང་ཨ་ཞོ་ཨ་ཁུ་ཚང་མ་བརྗོད་རོགས་རེད་ཅི་ཐོག་ཆུང་བ་ཚོ་ལ་རོ་ཅི་ཨ་ར་མོ། བཙན་འདི་གྲོང་ང་གི་དེ་ཡང་ང་ཡིན། ཁྱོད་ཨ་མོ་ཨ་ཁུ་ནང་གི་དོ་དགོང་ཐད་གཏོང་ནང་གི་བལྟས་དེ་ན་ཅི་ཤེས། ཁྱོད་ཐད་གཏོང་ནང་བལྟས་དོ་ན་ཅི་ཁྱོད་དང་ཁོ་ཚོ་ངོ་མ་ཚ་ང་གནས་ཚུལ་མིན་ཁོ་ར་ཨ་ཞོ་ཨ་ཁུ་ངེད་ཚོ་མཉམ་པོའི་འདུག་ཀྱང་ཐང་འདོག་འདུག་ཁྱོད་དེ་ན་ཅི་རྫོང་རོ་ངོ་ཁེམ་འདུག་བས་མ། དེ་རྫོ་ཡག་དེ་དེ་ན་མ་དོན་དག་འགྲོ་ནི་ཕྱི་ཉིན་མ་ལྷ་ས་ཡང་འགྲོ་སོང་མ་བཞིན། དེ་ཁྱོད་ཀྱི་དེ་ན་ཅི་མི་དགོས་འདུག་འདུག་ར། ལྟོགས་སུ་མེད་མདོག་མདོག་ར་རྐང་སུ་མེད་མདོག་མདོག་ར་བཟོ་དེ་དེ་ཅིག་ཁ་ཕོར་ར་ཆེ་བརྗོད་ཟེར། ང་ཕྱི་ཉིན་མ་ལྷ་ས་ད་རེ་བཙལ་དགོས་བོད་ཉི་མ་ལོ་ཚོགས་གི་མི་ཚེ་ངས་ཡིན་ལེ་ཡ། ཁ་ད་གཉིས་ད་རྗེས་ལས་ཆེ་ཚ་ངས་ལོ་ད་རྒྱ་ཟིན་ལེ། ཚིག་འདྲ་མི་འདྲ་སྐད་ཆ་སྣ་ཟིན་ལེ་ཁྱོད་གོ་བ་ལེན་ཡོད་ས་ཡོད་ལེ། བོད་ཉི་མ་ལོ་ཚོ་གོ་སྐབས་ཚོ་ཡོད་མ་ཨ་གོ་ཁྱོད་རེ་ལེན་ངས་ད་ཨ་འདྲི་ཁ་པར་ནང་བལྟས་དེ་ནི་ཤེས་དགོས་ནང་མང་མོ་རེད་འགའ་རེད་དེ་རེད། ས་ད་ལོ། བོད་ཉི་མ་ལོ་ཚོ་རེད། ངས་ཟླ་བ་སོང་ནས། སྐྱེ་ལོ་ན་དངོས་པོ་ཡོད་རེད། བོད་ཉི་མ་ལོ་ཚོ་རེད། ཁ་ངོ་ཙག་ཙག་ལྟ་བ་ལ་རེད་ལ་ཤེས་མི་ནང་པ་ཙག་ཙག་ལྟ་འདུག་ད་རྒན་ཨ་ཅེ་རྫུན་མ་ནོ་སོང་། ཁ་ངོ་ཙག་ཙག་ལྟ་ཐོད་པ་དེ་སྐྲ་ཚང་ཆེ་ཆུང་པའི་ཚ་ཆེན་ག་ཡིན་ཡང་ཉིན་དེ་ལ་ཐོད་པ་སྐྲ་ཚང་ཆེ་ཆུང་ཨ་ནི་མི་པུ་ཅེ་ཡི་ཆུང་ཆུང་མ་རེད་ནི་ཡང་ཐོད་པ་ཆེན་པོ་མ་རེད་སོ་ད་ད་དེ་འདྲ་པའི་ཚ་མཐོང་ཞིག་དེ་ནས་ཕ་ཁ་ཀོ་རྒྱུན་འགྲོ་དུས་ཚོང་ར་པུ་ཅིག་ཆེན་པོ་གི་ཚོང་ར། དེ་མིན་ལ་པོ་ཡང་མོ་བོད་ཉི་མ་ལོ་ཚོ། དེ་འབྲོག་པ་བུ་མོ་རེད་དེ་རེད་ཤ་མ་ཐ་སང་ཟ་རེ་ཁི་ཚ་དེ་ཚོང་ར་ཆེན་པོ་ཡོད་ར། ད་འདྲ་ཡིན་ན་ད་ཨའི་ཤ་འཇའ་ཆེ་ན་བ་ཁི་དེ་གི་རྫོ་ད་ལས་ངེད་ཚོ་ཕ་ཡིན། བ་པུ་ཅིག་ཁི་ད་ད་ད་གོ་ཡ་ཀ་གི། སྐྱེ་ལོ་ད་བོད་ཉི་མ་ལོ་ཚོ་ད་དངོས་པོ་ད། རྩ་རྩ་ནི་ངའི་ཐོད་ཡུལ་རེད། ཁ་ཚོ་ང་སྤོང་རྒན་འགྲོ་སྤོང་རྒན་སྤོང་རྒན་རྒན་ཚོ་རེད་ལས་མ་ལོ། ཚུལ་རིན་གི་མི་ཕུད་ཁེར་སྤྲང་མོ་བྱོས་ར་བོད་ཉི་མ་ལོ་ཚོ་རྫ་ནང་གི་འོར་ངོ་བར་བྱེད་རྩེ་ཞུ། དེ་ཕ་ཡི་ཅི་ལས་ཤེས་ད་གོ། བསྡད་ཡོད། ཡ་ཡ། དགའ་མོ་འདུག་ཐི་ལེ། ཁ་ཚོ་སྤོང་གིན་ལོང་འདུག་དགའ་མོ་རེད་ཐི་ལེ། རེད་ཨེ་ཐི། རེད་འོ་རེད། ཅེས་མ་མཛད། རྫོ་རེད་མ་རེད། ཡོ་ཡོ་ཡོ་ཚོད་རེད་འདུག་དུ་ཚོང་ཟིག་ལེན་ཐི། སོ་མ་ཚོང་ཟིག་ལེན་ཐི། ཡོ་ཡོ་མ། ཁ་ཚོང་ང་དུ་ན་ཡོད་དུ་ཁྱོད་སོ་སོ་ཡ་བཟོ་ཅི་མི་ལེན་མ་ཐེར་རྫོ་ཁ་རོ་སེ་ནེ་རེད་ཐི། ཤོང་ཁུ་སུ་སུ་ཡོད་ན་ཅི་རེད་ན་ཁྲ། ཡ་ཡ་ཡ། བཀའ་དྲིན་ཆེ་ཡ་ཆུ་སོང་། སོང་གི་སོས་མི་འདང་སུ་མཉམ་ཚོང་ཚོ་རོ་རོ་བི་འདུག་ཨོ་གི་གི་ཡོ་ཡོ་ཡོ། ངས་ཤེས་མེད་དུ་ན་ལྷག་དོན་གི་ཆོད་ཆེ། ད་ཁ་ནང་གི་ཚ་དང་། ད་གཟའ་འཛིན་དུས་ལ་ཡོད་རྒྱ་ཤ་རྒྱ་འོང་བློ་ཕན་མ་བྱེད་བློ་ཕན། ད་གཟའ་འཛིན་དུས་ལ་ཨའུ་ཁྱོད་ཁ་བཟུང་འབྱོར་མ་ལོ་དེ་སྲིད་དེ་ན་དེ་ང་དགེ་རོ་ཚོ་བཟུང་ཁྱི་བཟོ་རོགས་རེད་ཉོ་ད་ཐད་གཏོང་རུ་བཟོ་ཡོད་ན། ད་ཡིན། ཨ་ན་ཉ་ཡོང་ངེ། ག་རེ་ཚུལ་སྟོན་འདི། མ་ཤི་ནི་ཁྱེད་ད་གཟོད་ཉལ་ལ་དུ་རུ་དེ་ནས་ཉལ་ཡོད་ད་དེ་དུ་མ་ཐོག་པ། ཨ་རུ་གི། ཨ་རུ། ཡོད་འདུག་འདུག་ཤེས་ཀི་ཨོ་ཤེས་ད་རུ་དུ་རུ་དེ་ནས་ཉལ་ལེ་ཛ་ཡ་ད་ཤི་ད་ཛ་ཁོ་ས། ཨེ་ཁྱོད་དེ་ན་ལོ་འདུ་བའི་ངས་འོ་འདུ་གོ་གོ་ནོ་རེད་ཡ། འོ་འདུ་བའི་མི་དགོས་འོ་གོ་མེད་ནི་འོ་འདུ་བའི་ཉི་མ། ངེད་གཉིས་དོན་དག་ནི་འབྲི་མ་ཐེ་ས་ཁྲལ་ནི་བྱེད་མ་ཐེ་བོད་ཉི་མ་ལོ་ཚོ་འོ་འདུ་བའི་དེ་དགོས་ཤོག་དེ་ནི་ཅི་ཕན་རེད། དངོས་པོ་ས་ཁྲལ་བྱེད་ཟེར་ནི་ཅི་ཧ་ལས། ས་ཁྲལ་བྱེད་ཚོ་སུ་ཚོ་ལ་ཡིན་ནི་མི་ཤེས། ས་ཁྲལ་བྱེད་ཚོ་གོ་བ་ཆུ་ལེན་ཡིན་མ་ཤེས། ན་ཅི་ལེན་མི་ཤེས་ས་ཁྲལ་བྱེད་སུ་ཚོ་ལ་ཡིན་ནི་ངས་ཁྱོད་ཤ་ཅི་རྒྱལ་དུ་ངས་ཁྱོད་ས་ཁྲལ་བྱེད་རོགས་ཟོ། ད་ང་ཅི་བདག་བཟུང་མ་ཡོང་ན། བོད་ཉི་མ་ལོ་ཚོ་ས་ཁྲལ་བྱེད་ཚོ་དོན་འདྲི་ཚོ་ལས་རེད་ཚོ་ཧ་གོ། ཧ་གོ་ངི་མ་དོན་རྟོགས་ངི་མ་ངས་ཁྱོད་རྩ་རོགས་ཟོ་གོ། ཨོ་ཡ་གི། མི་ད་ང་ལ་ནི་འདི་ཕི་གི་རྒྱལ་ལོ་ཁོ་ནི་འདི་འདྲ་ཁོ་རེད། དགའ་དགའ་ར་རྫོགས་གི་རེད་མ་རྩ། འདི་ནང་མོ་ཐང་ཆེ་ང་ལ་དགའ་དགའ་ཅུང་ཅུང་ཅུང་འདྲ་རྫོགས་དུ་ཁྱོད་དགའ་དགའ་རྫོགས་མི་ཤེས་ཅི་རེད། ངོ་ཤེས་དགོས་ནི་ང་གཉིས་ཤེས་ང་ཡོད་མ། ཨོ་མ་ཨེ་མ་ང་གྲབས་ལ་མི་ཐོན་འགྲོ་གོ། གང་ཞིག་ཁང་པ་བདེ་ལེགས་བྱུང་ནས། བཀའ་དྲིན་ཆེ་རེད་བཀའ་དྲིན་ཆེ་ཡང་བཀའ་དྲིན་ཆེ་རེད་ཡང་། དབང་གི་བཀྲ་ཤིས་དཔལ་ཅག་ཡོད། མི་འབྱོར་ཅག་མ་མཛད་ན་མེ་མེ་ང་རིགས་ཀྱི་རྒྱན་དུ་མེ་ཏོག་གོང་བདེ་མེད། བོད་ཉི་མ་ལོ་ཚོ། ཀྲིན་ཤིང་ཧོ་དེ་ནི་སྐར་མདའ་ནང་ཁ་ཆེ་གི་ཟིག་དབང་གི་ར། ནི་མི་ཏོ་དེ་མི་ཉི་མ་ལོ་ཚོ་ཡ་གི། ཉ། ནང་མོ་ཡར་འགྲོ་ཞིག་གི་ལས་བོད་ཉི་མ་ལ། ཉའོ་ད་ཁྲི་ཕ་ཛོས་གི་དེ་ནི། ཁྲི་ཕ་ཨོ། ཨོ། ཁྲི་ཕ་དེ་ནི་ང་སྤོང་གིན་ལོང་དུ་ཅི་ཟེར་དགའ་མོ་རེད་ཤི། ཡང་མོ་ཛོས་དུ་བོད་ཉི་མ་ལོ། ཉེ་མི་ལ་འབད་ས་ཚོ་ལ་དགའ་ཡ་ཉེ་མི་ཚོ་ལ་བསྐྱར་མ་ངོ་མི་ཁྲ་ཁྱེད་ཁ་ངོ་གི་དྲ་གྲོགས་རྙིང་པ་ཚོ་གོ་སུ་ཚོ་གོ་ཁོ་ནི་ཐོ་དགའ་ཐི་དྲ་མི་དགའ་ཐི། དྲ་གྲོགས་རྙིང་པ་བོད་ཉི་མ་ལོ་ཚོ། དེ་ནི། དེ་ཟ་ཁྲེ་ཁྱེད་ཚོ་ཅི་ཡིན་མི་ཤེས། ན་ཅི་ཟ་ཁྲེ་ཁྱེད་ཟེར་མི་ཤེས་ཡ། དེ་ཁ་ཚོང་སྤོང་གིན་ལ་འོང་དུས་ང་གཉིས་དོན་དག་ཅིག་སྒྲུབ་ཁོ་མ་ཐེ་དེ་ཟ་ཁྲེ་ཁྱེད་ལེ་རེད་དེ། ཟ་ཁྲེ་ཁྱེད་ཚོ་དེ་འདྲ་ལ་རྫོགས་ལེ་རེད་ད་ཧ་གོ་ཐི། ས་མི་ཚེ་འོ་སོང་ཉ་ཡིན་འདྲེ་འོ་དེ་ནས། དེ་ནས་འགག་པ་ཆེ་རེ་འགྲོ་གི་མ་འདི་ནང་ཡང་འགྲོ་ཡོད་རེད་བོད་ཉི་མ་ལོ་ཚོ། ཡ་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 ཡ། རྩེད་མོ་སེ་ཟ་ཁྲེ་ཁྱེད་ཚོ་ཨ་འདྲ་རྫོགས་ལེ་རེད་གོ། ཨ་གེ། ཟ་ཁྲེ་ཁྱེད་ཚོ་དེ་ད་བུ་གཅིག་དང་བུ་མོ་གཅིག་གཉིས་ཁེ་རེ་མ་རྩྭ་ཐང་ཤ་པོ་གཅིག་ལ་བསྡད་སྡོད་ཁོ་ཤི། ཁྱིམ་མཚེས་གྲོང་རུ་ར་གོ་ཅི་མེད་ཁོ་ཤི། བུ་དེ་དང་བུ་མོ་དེ་གཉིས་དེ་ཀ་གཉིས་ཀྱི་ཟོག་ལྟ་མི་ཡིན་ཁོ་ཤི། དེ་ཀ་གཉིས་ཡོད་རེད་གཅིག་བུ་ཡོད་རེད། གཅིག་བུ་གཅིག་གི་ཟོག་ལྟ་གཅིག་བུ་མོ་གཅིག་གི་ཟོག་ལྟ། ཁོ་གཉིས་ཕར་ཚུར་ཅི་ཉེ་ལེ་མ། ད་ཟོག་ལྷས་རེ་རྗེས་ཟོག་གོ་ལོག་ད་ཁྲ་ཁྲ་ཁྲི་ཁྲི་བས་ཚ་ལེ་མ་ཡིན། དེ་དོ་གཉིས་ཁེ་རེ་བསྡད་དེ་མི་གཉིས་མི་ཚེ་ཡོད་མ་ལེ་ཡ། ཨ་མ། ཉི་ཕོད་མ་ས། དེ་མི་སང་དགའ་སང་སེམས་ནང་འདྲ་མི་འདྲ་ཆགས་དགོས་རྒྱུ་རེད་དེ་རྫོགས་ལེ་རེད་ཟ་ཁྲེ་ཆེ། རེད་ཡ་ཡ། ད་ཧ་གོ་ཐི། ད་ཧ་ང་དེ་ཁྱོད་ཚེ་མ་ཅོང་ཕོ་ཨ་འདྲེ་འདྲེ་བཟོ་གི་བཟོ་གི་བཟོ་མི་སྲིད་རེད་འཇལ་དང་། ཨ་ལེ་དེ་ཡ་ལེ་དེ། དེ་ང་ཁ་ཚོང་ཕུ་ན་ལ་གོ་སྤོང་གིན་འོང་དུས་ཟ་ཁྲེ་ཆེ་སོང་ཞུ་ཁྱོད་ལ། དེ་ནས་ཅི་རེད། དེ་ཁྱོད་རྩ་རྩ་དང་འགྲོ་བདེ་མི་རེད་ད་དེ་ཁྱེད། རེད་ཉི་མ་ལོ་ཚོ་ཁྱོད་བླ་ཆེན་བཟོ་ནི་ཁ་པོ་རེད་ཁ་འདྲེ་འགྲོ་རྩ་དང་ཐི་པོ་ཁ་བདེ་མི་རེད་ད་དེ་ཟེར་རེད། ཨ་མ་ཁྱོད་རེད་དེ་ཟེར་མེད་ཨོ། དེ་འགྲོ་ཨ་མ་ཚ་པོ་ཁྱོད་ཨ་མ་བོད་ཉི་མ་ལོ། རྒན་སྒྲོལ་མ་སྐྱིད། ཉི་མ་ལོ་ཚོང་རེད་ཨང་། ད་ནི་ཐུང་ཐུང་གི་ཆ་འདོ་འོང་གི། འོང་གི། ནང་འོང་གི། ཨ་ཙི་ཚ་བ་རེད་དེ་ཟེར་ཅི་རྫོང་མི་ཤེས་ཀ་ཚོ་ཤི་ད་ཟེར་ཚོ་ཚ་ཡོང་འདྲི་ད་འོང་རྒྱུ་དྲི་མ་རེད་ན་ཡ་ཅི་འདྲི་གཏོང་འདུག་ཚོ་ཡིན། དེ་རིང་ཁྱེད་ཅག་ལོ་གྲོང་མོ་དོན་གྲོགས་ལྗང་ག་སོན་དེ་ཟེར། ག་ཙེ་སོང་ལ་མེད་ཡ་ད་སི་འདར་བ་སྤོས་ཤིག་ཡོང་འདུག་ར་མགོ་ལྷ་དུས་ནས། ནང་རྒྱུ་དེ་འདྲི་སྐྱ་ཁ་རྒྱན་འདུག་འདུག་ལེ་རེད། ཉ་ནང་རྒྱུ་སྤོས་ཤིག་ཡོད་ཙེ་བས་འདུག་རོ་ངེ་རོ། སྤོས་ཤིག་རེ་རེ་མང་མི་ཡོད་མ་ལེ་མ་ཚིག་སྤོས་ཤིག་རེ་རེ་ཡོད་ཙེ་བས་འདུག་ར། སྤོས་ཤིག་ཡོད་ཙེ་བས་འདུག་རེད། མགོ་ལྷ་ལས་ཀྱི་སྤོས་ཤིག་ཡོད་ཙེ་བས་གོ་ལེ། ཨ་ཡེ་སྤོས་ཤིག་པོ་གྲོ་མི་ཡོད། ག་ཧྥང་ད་ཡོད་ཤི་དུ། མི་གོ་ད་དེ་ཚོ་མ་ནོར་པར་སྐྱེ་འདུག་གི་ད་གེ་ཨོ། ཧྥང་ད་ཡོད་ཤི་ང་སྐད་དེ་དུ་བོད་ཉི་མ་ལོ་ཚོ། ཨོ་ཡ་གེ་ཨོ་ཡ་ཨོ་ཡ། ངས་ཧྥང་ད་ཚོ་ག་ནས་འགྲོ་དགོས་ནི་མི་ཤེས་ད་ང་ངོ་ཚ་རོ་རྒྱ་ར་མ། ཡ། ང་ཚོས་བཟོས་ཚེ་ཁྱུ་རུ་ཚར་ཕི་ཉོ་ཁྱུ་རུ་བྱེད་དུ་ཟེར། མི་ཤེས་ག་ནས་སུ་ཉོ་དགོས་མི་ཤེས་གེ་ངས་སྣ་གཅིག་མི་ཤེས། ཨོ་ཡ་ད་རེད་ཤང་། གར་ད་ཚོད་ལྟོས་དུ། ཉའོ། ཅེང་གི་ཅེང་གི་ཕ་ཟི་ཕུ། འདི་ནང་མོ་འདི། བོད་ཉི་མ་ལོ་ཚོ་དེ་མེད་ནང་མོ་རུ་དེ་ནང་ཁ་རོ་རེ་མི་འགན་ནི་ལུས་ལེན་ཚ་ལུས་ལེན་ཚ། ནང་མོ་འདི་ཅེང་གི་ཕ་ཟི་ཕུ་གཉིས་ཕུ་རེད་གཉིས་རེད། ཐོད་པ་གི་བཟོ་ལྟ་རེད་བོད་ཉི་མ་ལོ། རྒན་ད། ད་སྤྲོ་མོ་ད་བོད་ཉི་མ་ལོ་ཚོ་ད། དེ་ནས་དགའ་དགའ། དགའ་དགའ། ད་ངུ་གཉིས་ཟ་ཁྲེ་རེ་ཆེ་གི་མ་ཡིན། ཨོ་ཛ་ལ། ཟ་ཁྲེ་ཆེ་སོང་དེ་ནི་ཟོས་ཡོང་ཅི་ཤེས། ཟ་ཁྲེ་ཆེ་ཡོང་ནི་ཟོས་ཡོང་འགྲོ་ན་ཅི་ཤེས་འོང་། ཨོ་ཟ་ཁྲེ་ཆེ་སོང་དེ་ནི་ཁྲི་དང་ཆེ་ལོ་རེད་ནི། ཁྲི་དང་ཟ་ཁྲེ་མི་ཟེ་ཡ་མ་ཟེ་ཡ། དེ་ནི། ཁྱོད་སེམས་ནང་ཟ་ཁྲེ་གཅིག་ང་སེམས་ནང་ཟ་ཁྲེ་གཅིག་རེད། ང་གཉིས་སེམས་ནང་ཟ་ཁྲེ་དེ་ཕུ་མེ་ཟེ་བཟོ། ཕུ་རོང་བཟོ་ང་གི་མ་ཅི་ལས་ནི་དེ་ལས་ཅི། ཛ་ལ་ཧན། ཨའི་ཕུར། རྫི་ཅེ་དེ་མི་ཅུང་དུ་བོད་ཉི་མ་ལ་ཟེར་ཁོ་འགྲོ་གི་འགྲུལ་ཆ་རེད་ད། ད་དེ་གི་ཡོང་གི་ད་ང་འདོད་གི་མ་རེད་མ་གི། དེ་འགྲུལ་ཆ་རེད་དེ། ནག་མོ་དེ་མེད་ནོ་ཁྱོད་འགྲུལ་ཆ་མི་གཏོང་རོགས་དེ། ཁ་ཚོ་ང་གོ་ཐོས་འགྲོ་དུས་ཅི་བཟོ་ས་ཁྲེལ་མ་ཆེ་ཟིག་རེད་ཤེས་མི་ནོ་པ་ངས་རྫུན་མ་ཙ་བོད་ཉི་མ་ཨ་ལོ་བཟོ་ལེ་མེད། ཨ་འདྲ་གི་ནག་མོ་ཡལ་འོང་མོ་གྲོང་མོ་ཅི་དེ་ལི་པོ་ནི་ཆེན་པོ་གི་ཚོང་ར་ནི་སྦོམ་པོ་གི་བོད་ཉི་མ་ཨ་ལོ་ཚོ་ཅི་བཟོ་ང་ས་ཁྲེལ་མི་ཆེ་ལེ་རེད། བོད་ཉི་མ་ཨ་ལོ་ཚོ་འདི་འདྲ་གི་ནག་མོ་ཞིག་ཏུ་ག་རེད་རེད་འོང་ཐུང་ཡོད་ས། ད་ང་ཁྱེད་ཅག་མ་དགོས་སུ་ཆང་ཅན་འགྲོ་ལོག་གི། ཨ་ཡི་ཁ་དེ་འདྲའི་བཟོ་ཉན་ས་མི་གི་ཡ། དེ་ངའོ་ལོ་འདྲི་འོ་ལེ་རེ་རོ་རོ་ནི་མ་ཐ་རེ་ཆོ། ནི་མ་ཆུ་རི་ད་རོ་ཅི་ཤི་ཤི་ལེ་ར་འདྲི་ཤི། བོད་ཉི་མ་ལོ་ཚོང་། ད་སྤྱི་འགྲོ་གི་མི་དོ་དོ་བསྟན་ཏེ་སྤྱི་འགྲོ་གི་མི་དོ་དོ་བསྟན་ཏེ་སེམས་བརྟན་པོ་བྱོས་ན། ད་ཆུ་རི་དེ་འདྲ་འགའ་བྱེད་དུ་དེ་མི་དེ་སེམས་ནང་ཆག་སྒོ་རྒྱུ་ས་གི། ཤུ་ས་གི། ད་གི་ནི། ཨ་རོ། མ་ད་ང་ཕ་ཆོན་ཆི། ཨོ་ཡ་གི། དེ་འདྲ་གི་ནོར་མོ་ཤི་པོ་ཁར་བོད་ཉི་མ་རུ་ཙི་འདི། ཨ་འདི་ན་ནི་ང་མི་ངོ་ཤེས་ཡོང་གོ་དེ་ཚེ་མང་གི་དྲན་ཨ་འདི་ད་ལོ། ཡོ་ཟོང་འདྲ་ཡིན་ན་གི་ཁུར་ཤ་ཤེད་རྒྱས་ཡོད་རེད་པུར་ཤི་ཡོད་རེད་གི། ཉི་མ་ལོ་ཚོ། ངས་སུ་ཅང་རྒྱ་མི་ཤེས་རོགས་ད་ག་ན་གོ་ལེ། འདི་ཕི་ཉོ་ཞག་ད་ན་རྒྱ་ཡིག་སྙིང་རྩེ་རེད་ཞག་རྒྱ་མ་རྒྱ་ཡིག་ཅི་ཉོ་དེ་རེད། ཡོད་ཀྱི་ཞག་མ་རུང་། ཨ་ཧ། ང་ཁ་ངོ་དེ་ང་ཕི་མོ་ལོ་ཕ་ཉོ་དེ་ཚང་རྒྱ་ཡིག་སྙིང་རྩེ་རེད་ཞག་ད་ཕི་ཉོ། ཨོ་ཡ། ཁྱོད་ན་ནི་ག་རེ་ང་གཉིས་སྔ་མི་ངོ་ཤེས་འདུག་མོ་མ་ཚ་ས་མེད་ལ་ཡིན་ཟེར་ཤི། ཡ། ཁྱེད་རྫོང་གི་ཆོ། བོད་ཉི་མ་ལོ་ཡིན་ཟེར་འདི་ཅི། འགྲོ་པ། ཁྱོད་ཚོ་ལོ་30་རེད་ས་མ་རེད། 30་ག་ཚོད་རེད་ཁུར། ང་ཁྱེད་ནང་ཚོད་འགྲོ་ཤོར་ར། བོད་ཉི་མ་ལོ་ཚོ་སེ་སོ་ཕུ་འདི་ཁེ་རིལ་ཅིང་ག་ཨ་མ་ད། ད་ག་མཚན་ཕུད་ཉིད་དུ་ཅི་འདྲི་བཟོ་ནི། མཚན་སུ་ཉིད་དུ་འདྲི་ཉིད། མ་རྫི། དེ་ནི། པ་ཤ་ར་གུ་ར་དུ་མགོ་དུ་དེ་རི་ལ་རི་ལ་དེ་ནོ། ཅི་འདྲི་བཟོ་གི་དེ་འདྲི་ཏོག་ཏོག་གི་ཉིད་དུ་གི་རེད། མགོ་རྫི་རྫི་ཆེ་གུར་ཆེ་རུ་བེ་བེ་ནི་བེ་གི་ཨ་ནུ་སེ་སེ་ལེ་ཅི་ཆེ་ཐོག་མ་དེ་རེ་ཨ་ནུ་སེ་ཀུ་ལེ་གོ། དེ་ན་བཞག་གོ་ཅི་དེ་རེད། དེ་ནས་མ་མགོ་སྐྲག་མི་ཉུང་ཞིག་ཨ་རོ་གི། ལ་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 རི་ལ་མོ་ལ། འདི་ཁྱོད་དུ་རེ་ཙམ་ནི་ན་ཅི་ཐ་ར་ཉམ་གོ་ལོ། ཐེ་ཏོ་རེ་ཡ་གོ་སེ་ལ་གོང་ཁྲོ་པ་དེ་ཆེ་དེ་གོང་ཁྲོ་པ་དེ་མང་ཅུ་ཉུ་རྫོང་རོ་ཐེ་ཏོ་ནོ་ལ། དེ་ལུས་རྫོ་དེ་དེ་རྫོ་ལ་རྒྱ་ཤ་རྒྱ། རྫོ་གི་ཟི་མེད་ཚ་དེ། ཨར་རྫོ་རོ་ཁར་ཁ་རོ་ལམ་ནོ་འགྲོ་འདི་ཨ་ཡི་ཀ་རེ་རྫོང་བེའོ་རོ་ཁྱོད་ཙེ་དེ་ཡ་སི་ལེ་རྫོང་རོ་ཁྱོད་གཏོང་ཅུང་བ་བེའོ་རོ། དེ་ཁ་ཚོང་ང་སྤོང་གིན་གླུ་ལེན་དེ་ཁྱོད་ད་རེས་ང་ལྟ་ས་བཙལ་ལ་རེད། ཆ་གོ་མ་འཇུ་མི་འཇུ་རེད། ང་གཉིས་ཟ་ཁྲེ་བདུན་མི་དང་འགྲོ་ཆེ། དེ་ཚོ་མ་དང་འདྲེ་བོར། ཁྱིམ་ཟེར་ཡིན་བོད་ཉི་མ་ལ་ཚོང་། ཁྱོད་རྒད་པོ་ར་ཡོད་ཟེར་ནི་ཁ་རོག་ཆགས་སྡང་ཚེ་འདི་ནི་འདྲ་མི་འདྲ་ཅི་བྱེད་ཁྱོད་སྒོར་རྒྱུ་ཚ་ས་མི་འགི་དྲན་ནི་ཡག་པོ་ཡོད་མ། དེ་དུ་རྩེད་མོ་ཟིན། མགོ་ཁ་ན། འདྲ་ལེ་འདྲ་ཟླ་བྲལ་རེ་ཁོ་གཉིས། མགོ་ཁ་ན་ཁོ་གཉིས་འདྲ་ལེ་འདྲ་ཟླ་བྲལ་རེ་ཟླ་བྲལ་ཚ། དེ་དུ་རྩེད་མོ་ཟིན་ནས་གར་ག་ཚ་ཉིན་འོ་མ་ཁམས་པ། ཅར་མ་ག་རེ་ཡ་དེ་ནས་དོ་དགོང་དེ་འདྲ་རང་ཡིན་དོ་ཁྱོད་མི་ས་གི་སྐད་ཆ་ཅི་བཤད་རྒྱུ་ཡོད། ཡ་ཅི་བཤད་རྒྱུ་མེད་ཁྱོད་དུ་ངོ་ཐུག་རྒྱུ་དེ་ནི་ད་ནི་ཨ་ཅོ་གི་དགའ་པོ་སོང་དེ་ནི་དེ་རེད་ད། དགའ་པོ་ང་དགའ་པོ་སོང་། མ་ཟད་པ་གི་དོ་རེ་ཐད་གཏོང་ནང་ནས་ཡར་སླེབས་ཡོང་རྒྱུ་དེ་ལ་བཀའ་དྲིན་ཆེ་ངོ་མི་ཛ་ལ་ཨ་ཤིན་ན། ལེན་ཡོང་ལེན་ཡོང་ལེན་ཡོང་ཡ་བོད་ཉི་མ་འདི་ཚོ་དེ་མི་ནས་སི་ནས། ཁ་རོག་ཐད་གཏོང་ནང་འདྲ་མི་འདྲ་རེ་རྫོགས་སྡོད་ཀྱི་དེ་ནང་རི་ཟ་ཆགས་སྡང་བཟོ་མ་ཅི་ཁ་རོག་ཁ་རོག་རྩེད་མོ་འདི་རེ་རྫོགས་དེ་རེ་དྲན་སེམས་ཆེ་ལ་ལ་ཞིག་འདི་རོ། ཨོ་ཡ་རྒན་རྒན་དམ་ག་ཨོ་ཡ་མ། དེ་ལ་ངས་ཤེས་རེ་ལོ་ཡ། ཨོ་ཡ་དགའ་གི་ཚེ་རིང་། ང་ཡ་དགའ་དགའ་ཚེ་རིང་ཉིན་ས་དེ་ཉིན་ལ། ཅི་ཡོད་རེད་ཅི་ཡོད་རེད། ཕ་སང་ཕ་འདི་ནག་མོ་འདི་ལ་ནག་པོའི་ཆུ་རེད་ནག་པོའི། ནག་མོ་གི་སྤུས་ཀ། བོད་ཉི་མ་ལ་ཚོ་ཡོད་རེད། འདི་ལ་དངོས་པོ་སྤུས་ཀ་ཡོད་རེད། ངས་རྩ་ནས་རེད་ཚ་ལེ་རེད།